ད་དེ་ནི་ང་སྒེར་གྱི་བརྙན་ལམ་བུ་གླིང་བ་ཀྲོག་ཊི་ཝི་རེ་གཟིགས་མཁན་གྱི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་ཞུ། ད་ཁ་སང་ཉེ་བའི་ཆར་ལ་ངས་ཌི་སི་ལ་ཕེབས་མཁན་གྱི་ཀྲམ་ལ་རྒྱབ་སྐྱོར་བྱེད་མཁན་བོད་པ་ཁ་ཅིག་གི་ལས་འགུལ་དང་འབྲེལ་བའི་ཐོག་ལ་ངས་བརྙན་ཅིག་བཟོས་པ་རེད། བརྙན་དེ་ལ་ད་ལྟ་ནིའུ་ཡོག་སྟོད་ཕྱོགས་ལ་བཞུགས་མཁན་གྱི་བོད་པ་ཅིག་ངོས་ནས་དེ་ལ་དགག་པ་གི་བརྙན་ཅིག་བཟོས་གནང་བཞག་ད་ང་ཁ་སང་མུ་མཐུད་ཉི་མ་བཞི་ལས་ཀ་ཡིན་པའི་རྒྱུ་མཚན་གྱིས་དེ་རིང་བར་དུ་བརྙན་དེ་ལ་ལན་འབུལ་ཐུབ་མ་སོང་། དེ་ནས་ཁོ་རང་གི་བརྙན་དེའི་ནང་ལོགས་ལ་ངའི་མིང་བོས་མེད་པའི་རྒྱུ་མཚན་གྱིས་ངའི་ངོས་ནས་ཡིན་པ་ལས་དེ་རིང་ཁོ་རང་གི་མཚན་འབོད་བྱས་ནས་དགག་པ་རྒྱག་ཡ་འདོད་པ་མེད། དེ་ནས་ཁོ་རང་གི་བརྙན་དེའི་ནང་ལོགས་ལ་ཀྲམ་གྱིས་བོད་ལ་ཕན་ཐོགས་གང་ཡང་བྱས་ཡོད་མ་རེད་ལབ་ཡ་ལ་སོགས་པ་ད་བདེན་པ་མ་ཡིན་པའི་བཀའ་མོལ་མང་པོ་ཅིག་གསུངས་བཞག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་གནད་དོན་དེ་ཚོ་ལ་དོན་རྒྱུན་དུ་དོ་སྣང་མེད་མཁན་དེ་ཚོ་གོ་ལོག་ཐེབས་ཡག་གི་ཉེན་ཁ་ཡོད་པའི་ཆ་ནས་ངས་དེ་རིང་ལན་འདེབས་དང་གསལ་བཤད་འདི་ཞུ་གི་ཡོད། དེ་ནས་དང་པོ་དེ་ལ་ཁོ་རང་གིས་ཁ་སང་ཌི་སི་ལ་ཕེབས་མཁན་བོད་མི་དེ་ཚོ་དུས་ཚོད་བཏང་ནས་ཕེབས་པ་དེ་སེམས་ཤུགས་ཀྱིས་ཕེབས་པ་དང་། སེམས་ཤུགས་ཡོད་པ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་གསུངས་བཞག་དེ་དཔེ་མི་སྲིད་དགའ་བོ་བྱུང་། དངོས་གནས་ཁོ་རང་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་སྤྱིར་བཏང་ནས་ཁོ་རང་དུས་རྒྱུན་དུ་ག་རེ་ལབ་དགོས་རེད། བོད་དོན་བདེན་མཐའ་གསལ་ཡ་ལ་བསམ་བློ་གཏོང་བསྡད་མཁན་དང་ལོ་མང་པོ་སྤྱི་པའི་གི་ལས་ཀ་བྱས་མྱོང་གསུངས་བཞག་དེ་ཚོ་ལ་ཡིད་ཆེས་ཀྱི་ཐོག་ནས་བཀའ་དྲིན་ཆེ་ཞུ་གི་ཡོད། ད་ཁོ་རང་གི་བརྙན་དེ་ལ་ངས་དགག་པ་ལབ་ན་འདྲ་གསལ་བཤད་ལབ་ན་འདྲ་ད་དེ་འགོ་བཙུགས་པ་ཡིན་ན། ཨ་རི་གི་སྲིད་དོན་ཚོགས་པ་གཉིས་ཀ་གི་ཁ་སང་སྤྱི་ཟླ་དང་པོའི་ཚེས་པ་6་ཉིན་མོ་གི་ད་དྲག་ཟིང་གི་ལས་འགུལ་དེ་ལ་སྐྱོན་བརྗོད་གནང་གི་ཡོད་རེད་མ་གཏོགས། ལས་འགུལ་དེ་ལ་ཞུགས་མཁན་ཚང་མ་ཁྲིམས་འགལ་རེད། ཨ་ནི་ཅིག་མགོ་མ་ཚོས་དེ་ཉིད་རེད་ཟེར་དེ་འདྲའི་རྩ་བ་ཉིད་ནས་གསུངས་ཡོད་མ་རེད། ཞི་བའི་ལས་འགུལ་ལ་སྤྱིར་བཏང་ནས་ཞུགས་ཆོག་ཡ་དེ་ཨ་རིའི་རྩ་ཁྲིམས་ཀྱི་ནང་ལོགས་ལ་སྲུང་སྐྱོབ་རང་བཞིན་གྱི་ཐོབ་ཐང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོས་གསལ་པོ་ཤེས་དགོས་ཀྱི་ཡོད་རེད། དེ་ནས་ཁོ་རང་གི་མེ་མདའ་གི་སྐོར་ནས་བཀའ་མོལ་ཅིག་གསུངས་བཞག་ད་ཁོ་རང་གིས་གསུང་ཡག་གི་མདེའུ་40་དང་50་ཅན་གྱི་མེ་མདའ་དེ་ཚོ་སྤྱིར་བཏང་ནས་ཨ་རི་གི་ཁྲིམས་ཀྱི་ནང་ལོགས་ལ་དམག་མི་གི་ལག་ཆ་དང་དམག་མི་གི་ཐོབ་ཐང་རེད་མ་གཏོགས་ཞི་བའི་མི་སེར་ལ་དེ་ཚོ་བེད་སྤྱོད་གཏོང་ཆོག་ཡག་གི་ཐོབ་ཐང་ཡོད་མ་རེད། མེ་མདའ་དང་འབྲེལ་བའི་སྐོར་ལ་ད་ཁྲིམས་ཡིག་བསྐྱར་བཅོས་གཉིས་པ་དེ་ནང་ལོགས་ལ་ཁ་གསལ་པོ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། མངའ་སྡེ་ཁག་ཅིག་གི་ནང་ལོགས་ལ་ད་སོ་སོ་གི་ནང་མི་དང་སོ་སོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཞི་བའི་མི་སེར་ལ་ཐུང་མདའ་རེ་ཉར་ཆོག་དེ་ཁྲིམས་མཐུན་གྱི་ཆོག་མཆན་ཡོད་རེད། ཡིན་ན་ནིའུ་ཡོག་མངའ་སྡེ་ལ་ཆ་མཚོན་ཡིན་ན་ཞི་བའི་མི་མང་གིས་ཅིག་ཐུང་མདའ་གི་རིགས་དེ་ཡང་ཉར་ཆོག་གི་ཡོད་མ་རེད། དེ་མངའ་སྡེ་སོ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 ་ལ་ཁོ་ཁྲིམས་ལོགས་ཀ་ཆགས་བསྡད་ཀྱི་ཡོད་རེད། དེ་རིམ་པ་གཅིག་རེད། དེ་ནས་ཁ་སང་ཌི་སི་ལ་རྒྱལ་དར་འཁྱེར་མཁན་དེ་བོད་པ་གཅིག་པུ་རེད་མི་འདུག་རྒྱལ་ཁབ་གཞན་དག་ཡིན་འདུག་ངས་ལབ་བཞག་ཨ་ནི་དེ་ལབ་བྱས་ནས་བདེན་པ་དག་ཡག་ཁེལ་ཡོད་མ་རེད་གསུངས་བཞག་ངས་འདི་འདྲ་གི་སྐད་ཆ་བཤད་ཡ་དེ་ག་རེ་ལབ་དགོས་རེད། རྒྱ་ནག་གི་ཁ་གཏད་ཡིན་བསྡད་ཆོག་གི་རྒྱལ་ཁབ་མང་པོ་ཅིག་གིས་ཀྲམ་ལ་ཐུགས་རྗེ་ཆེ་ཞུ་ཡ་ཆེད་དུ་ཀྲམ་ལ་རྒྱབ་སྐྱོར་གྱི་ཆེད་དུ་རྒྱལ་ཁབ་སོ་སོའི་རྒྱལ་དར་འཕྱར་ནས་ལས་འགུལ་དེ་ལ་མཉམ་ཞུགས་བྱས་བཞག་དེ་བྱེད་མཁན་བོད་པ་གཅིག་པུ་རེད་མི་འདུག་ལབ་པ་ཡིན། དེ་མིག་གིས་ད་ལྟ་ཡང་མཐོང་ཡ་ཡོད་ཆོག་གི་བརྙན་དང་པར་ཡོད་ཆོག་གི་ད་གང་ལྟར་བདེན་པ་གི་གནས་ཚུལ་ཅིག་རེད་མ་གཏོགས་ངས་ཧམ་པ་རྩ་བ་ཉིད་ནས་ཞུས་མེད། དེ་ནས་ཁོ་རང་གིས་ངའི་སྐད་ཆ་བཤད་ཡ་དེ་མི་རིགས་ནག་པོ་གི་ལོ་རྒྱུས་མ་ཤེས་པའི་རྟགས་རེད་གསུངས་བཞག་ད་དུང་ཁོ་རང་གིས་ཀྲམ་ལ་རྒྱབ་སྐྱོར་བྱེད་མཁན་ང་ཚོ་ནི་ཅིག་བོད་པ་གི་ད་ནང་ལོགས་ནས་ཁྲོན་པ་ནང་གི་སྦལ་པ་རེད་གསུངས་བཞག་དེ་ནས་འཐབ་རྩོད་ཀྱི་ནང་ལོགས་ལ་ཁྱི་ནང་བཞིན་སྐད་བརྒྱབ་ན་ཡོང་ཡ་ཡོད་མ་རེད་ལ་སོགས་པ་ད་ཁོ་རང་གིས་ཅིག་ཀྲམ་ལ་རྒྱབ་སྐྱོར་བྱེད་མཁན་ང་ཚོའི་གྲས་དེ་ལ་དམའ་འབེབས་ཀྱི་བཀའ་མོལ་དཔེ་མང་པོ་གསུངས་གནང་བཞག་ད་སྤྱིར་བཏང་ནས་མི་གཅིག་ལ་དམའ་འབེབས་དགོས་ཀྱི་ཡོད་ན་ཨ་ནི་ཁོ་ཁྱི་འདྲ་བོ་འདུག་ལབ་བྱས་ནས་ང་ཚོས་དམའ་འབེབས་བྱེད་ཀྱི་ཡོད་རེད། བྱེད་ཡ་ཡིན་ན་ལས་ཁྱི་ལབ་ཡ་དེ་དུད་འགྲོ་གི་ནང་ནས་དགྲ་དང་གཉེན་ངོ་ཤེས་མཁན་ཡག་སྡུག་ངོ་ཤེས་མཁན་གྱི་སེམས་ཅན་ཅིག་རེད། བཟང་ངན་གྱི་ལ་རྒྱ་ཡོད་མཁན་གྱི་སྲོག་ཆགས་ཅིག་རེད། སེམས་ཅན་ཁྱིའི་སྐད་ལ་ཆ་མཚོན་ཡིན་ན་ལས་བདག་པོ་ཡོད་པའི་སྒོ་ཁྱི་གཅིག་གི་སྐད་དང་པོ་དེ་དགྲ་བོ་འདུག་ལབ་བྱས་ནས་བདག་པོ་ལ་ཉེན་བརྡ་བཏང་གི་ཡོད་རེད། རྐུན་མ་ཇག་པ་ལ་ཁ་གཏད་བཅག་གི་དཔའ་སྐད་སྒྲོག་གི་ཡོད་རེད། དེ་ནས་བདག་པོ་ཡོད་མཁན་གྱི་སྒོ་ཁྱི་དེ་གི་སྐད་གཉིས་པ་འདྲ་བོ་དེ་མཚོན་དོན་གཉིས་པ་འདྲ་བོ་དེ་བདག་པོ་དང་ངོ་ཤེས་ལ་ཅིག་དགའ་བ་དང་བརྩེ་བ་དེ་ཡང་གི་རྣམ་འགྱུར་ཞིག་རེད། དེ་ཡིན་དུས་ཙམ་པ་ཁྱི་ཡི་སྐད་རྒྱབ་ཚད་ཚང་མ་སྡུག་ཅག་ཆགས་ཀྱི་ཡོད་མ་རེད། སྡུག་ཅག་དེ་ག་རེ་ཆགས་ཀྱི་ཡོད་ལབ་ན། ཁྱི་གཞན་དག་ཟུག་པ་དང་མཉམ་དུ་སོ་སོས་བརྟག་དཔྱད་མ་བྱས་པ་བྱས་ནས་ཟུག་བསྡད་ཡག་གི་ཁྱི་ཉམས་དེ་ཚོ་གི་སྐད་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་ང་ཚོ་གི་ནང་ལོགས་ལ་ཡང་དེ་རིང་ཁ་སང་CAN་འདྲ་བོ་དང་། ཨ་ནི་དེ་འདྲ་གི་ཕྱོགས་སུ་ལངས་བསྡད་ཆོག་གི་གསར་འགྱུར་གཅིག་པུ་ཉན། ཨ་ནི་སྲིད་དོན་ཚོགས་པ་བྱེ་བྲག་པའི་སྐད་ཆ་གཅིག་པུ་ཉན་བྱས་ནས་དེ་ལ་ཡིད་སྣང་འདྲ་བོ་ཅིག་ཤར་བྱས་ནས། ཨ་ནི་དེ་རྗེས་ཟློས་བྱས་བྱས་ནས། ཨ་ནི་ཀྲོམ་ག་དུས་ཡིན་ན་སྡུག་ཅག་ཡིན་པ་རྐྱང་རྐྱང་བཤད་བསྡད་ཀྱི་སྐད་ཆ་དེ་ཚོ། ད་ཁྱིའི་སྐད་ལ་དཔེ་བཞག་པ་ཡིན་ན་ཁྱིའི་ནང་ནས་ཁྱི་ཉམས་ཀྱི་རིགས་ཀྱི་སྐད་དེ་རེད། དེ་སྒོ་ཁྱིའི་སྐད་མ་རེད། བདག་པོ་ཡོད་རྒྱུ་གི་ཁྱིའི་སྐད་མ་རེད་དེ། དེ་ནི་ཁྲོམ་ལ་རྒྱབ་སྐྱོར་བྱེད་མཁན་གྱི་ནང་ལོགས་ལ་ཁོ་རང་གི་ལབ་པ་ནང་བཞིན། ཁྲོམ་པའི་སྦི་ཧ་རྐྱང་རྐྱང་མ་ཡིན་པ། རྣམ་དཔྱོད་དང་ཤེས་ཡོན་ཉམས་མྱོང་། རིགས་ཞེན་ཕུན་སུམ་ཚོགས་པོ་ཡོད་ཆོག་གི་མི་སྣ་ཁྱད་འཕགས་མང་པོ་ཅིག་ཡོད་རེད། དཔེར་ན་བོད་གཞུང་བདེ་སྲུང་ལས་ཁང་གི་ཉམས་ཞིབ་པ་ཟུར་པ། ཕྱི་འབྲེལ་རྒྱ་ཡིག་རྩོམ་སྒྲིག་སྡེ་ཚན་གྱི་རྩོམ་སྒྲིག་པ་ཟུར་པ། གྲགས་ཅན་གྱི་དཔེ་དེབ་རྩོམ་པ་པོ་དང་རྒྱུན་དུ་རྒྱ་ནག་གི་འཁྱོག་བརྗོད་ལ་དྲ་ལམ་ནས་གདོང་ལེན་ལན་འདེབས་དང་། བོད་དོན་གྱི་གནས་ཚུལ་ཚད་མཐོ་པོ་སྤེལ་བསྡད་མཁན་གྱི་ཆབ་སྲིད་བཙོན་པ་ཟུར་པ་དང་གནད་དོན་ཉམས་ཞིབ་པ་དང་སྒྱུ་རྩལ་པ་ལ་སོགས་པ་དང་། རྒྱ་བོད་དབྱིན་གསུམ་གྱི་སྐད་ཀྱི་ཐོག་ལ་ཧ་ཅང་གི་གནས་ཚད་མཐོན་པོ་ཡོད་པ། རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་ཀྱི་ཐོག་ལ་ཚད་མཐོན་པོ་གི་དཔྱད་གླེང་སྤེལ་ཐུབ་མཁན་གྱི་བོད་པ་མང་པོ་ཡོད་རེད། དེ་ཚོའི་ནང་ལོགས་ལ་དབྱིན་ཡིག་གི་གནས་ཚད་ཧ་ཅང་གི་མཐོན་པོ་ཡོད་མཁན་དེ་འདྲ་ཡོད་རེད། དེ་ཚོའི་གྲས་དེ་སྐད་ཡིག་གི་གནས་ཚད་ཀྱི་ཆ་ནས། བོད་དོན་འཐབ་རྩོད་ཀྱི་གོ་རྟོགས་ཀྱི་ཆ་ནས། ལྷག་པར་དུ་རྒྱ་ནག་དང་རྒྱལ་སྤྱིའི་སྐོར་ལ་ཁོང་ཚོ་གི་གནས་ཚད་དེ་བཙན་བྱོལ་བོད་མིའི་ནང་ལོགས་ནས་རྩེ་ཕུད་ཀྱི་གྲས་རེད་མ་གཏོགས། ཁྲོམ་པའི་ནང་གི་སྦལ་པ་རྩ་བ་ཉིད་ནས་ཆགས་ཡོད་མ་རེད། དེ་ཚོ་རྒྱ་ནག་དང་ཨ་རིའི་ལོ་རྒྱུས་དང་ཆབ་སྲིད་ཀྱི་རྒྱ་མཚོ་ཆེན་པོ་གི་ནང་ལོགས་ལ་གཤོག་རྩལ་རྒྱས་བྱས་ནས་མཐའ་རྒྱ་སྐྱེད་ཚར་འཇོག་མཁན་ཉ་ཆེན་རྐྱང་རྐྱང་རེད་མ་གཏོགས། ཁོ་རང་གི་ལབ་པ་ནང་བཞིན་གྱི་ཁྲོམ་པའི་སྦལ་པ་རྩ་བ་ཉིད་ནས་ཆགས་ཡོད་མ་རེད། དེ་ངས་གསལ་པོ་བྱས་ནས་ཞུ་ཡ་ཡིན། ང་འདྲ་བོ་ཅིག་ཡིན་པ་ཡིན་ན་ལས། ང་ལ་དགག་པ་རྒྱག་མཁན་ཁོང་ནང་བཞིན་ང་གནས་ཚད་མཐོན་པོ་ཡོད་ཀྱི་མ་རེད་དེ། དབྱིན་ཇིའི་སྐད་ཡིག་གི་ཐོག་ནས་གཏམ་བཤད་བྱེད་མ་ཐུབ་ན་ལས། དབྱིན་ཇིའི་སྐད་ཡིག་གི་ཐོག་ནས་དཔེ་དེབ་ཀློག་བྱས་ནས་ནང་དོན་གོ་ཐུབ་ཡ་ཅིག་དང་། ཨ་ནི་དེ་འདྲ་གི་གནས་སྟངས་ཀྱི་ཐོག་ལ་ནི་རྒྱ་གར་ལ་ཡོད་དུས་ནས་རྒྱལ་སྤྱིའི་ལོ་རྒྱུས་སྤྱི་དང་ལྷག་པར་དུ་ཉེ་རབས་ཀྱི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་དང་རང་བཙན་འཐབ་རྩོད་སྐོར་ལ་དཔེ་དེབ་མི་ཉུང་བ་ཅིག་ལྟ་ཀློག་བྱས་མྱོང་། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཨ་རི་གི་མི་ནག་གི་བྲན་གཡོག་གི་ལོ་རྒྱུས་དང་ཨ་རིའི་སྤྱི་འབངས་ཐོབ་ཐང་རྩོད་ལེན་གྱི་སྐོར་ལ་ཤེས་རྟོགས་མི་ཉུང་བ་ཅིག་ཡོད་པའི་རྒྱུ་མཚན་གྱིས་ལོ་མང་པོ་གི་གོང་ལ་ངས་ཨ་རི་གི་མི་རིགས་ནག་པོའི་ཐོབ་ཐང་རྩོད་ལེན་དང་འབྲེལ་བའི་ཐོག་ནས་མར་ཊིན་ལུ་ཐར་ཀིང་དང་། དེ་ནས་ཨ་ཧྥེ་རི་ཁའི་ནལ་སན་མན་ཌ་ལ་གི་རྣམ་པ་གཉིས་ཀྱི་སྐུ་ཚེ་གི་ལོ་རྒྱུས་ལ་ཆེད་གཏོགས་ཀྱི་རྩོམ་ཡིག་དེ་འདྲ་བྲིས་བྱས་ནས། གསར་ཤོག་དེ་འདྲ་ནང་ལ་ཐོན་ཡོད་རེད། ཀློག་པ་པོ་གིས་ཚད་མཐོན་པོ་གི་གདེང་འཇོག་གནང་ཡོད་རེད། དེ་འདྲ་ཡིན་དུས། ཁོ་རང་གིས་གསུངས་པ་ནང་བཞིན་ཁ་རྒྱག་པ་གི་སྐད་ཆ་བཤད་མ་མྱོང་ཟེར་དེ་ཞུ་གི་ཡོད། དེ་ནས་སྤྱི་ཡོངས་ནས་ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ང་རང་གི་བཀའ་དྲིན་ཅན་གྱི་ད་ཁུ་རྒན་དམ་པ་སྤོ་ཆུང་རྒྱལ་བསྟན་བཟང་པོ་དང་། དེ་ནས་ཡ་དྲུང་བསྟན་བཟང་། ཨ་ནི་ཕ་དགོན་གྲགས་པ་ཅན་རོང་པོ་རབ་བརྟན་དགོན་གྱི་བླ་གྲྭ་རྣམ་པ་དང་། རྒྱ་གར་ལ་སླེབས་ཚར་བའི་རྗེས་ལ་ཡིན་པ་ནི་ལས། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་བོད་གཞུང་གི་འཛིན་སྐྱོང་གི་འོག་ལ་སོ་སྒར་སློབ་གྲྭ་དང་ས་རཱ་མཐོ་སློབ་ཀྱི་དགེ་རྒན་ལས་བྱེད་རྣམ་པའི་བཀའ་དྲིན་ལ་བརྟེན་བྱས་ནས། བོད་ཀྱི་རིག་གནས་སྤྱི་ལ་གོ་ལོ་ཐོས་ལོ་མི་དམན་པ་ཅིག་གི་ཐོག་ནས། ཨ་ནི་བཙན་བྱོལ་ནང་ལོགས་ལ་བོད་སྐད་ལ་བྱས་རྗེས་ཆེ་ཤོས་ཀྱི་གྲས་ཡིན་པའི་གི་ས་རཱ་མཐོ་སློབ་ནས། སློབ་ཚན་ཡོངས་རྫོགས་ཨང་རིམ་དང་པོ་གི་ཐོག་ནས་སློབ་མཐར་སོན་འཇོག་ཅེས་དང་། ལྷག་པར་དུ་སོ་སོའི་སློབ་ཚན་དགའ་ཤོས་ལོ་རྒྱུས་ཡིན་པའི་ཆ་ནས་ལོ་རྒྱུས་ཀྱི་ཐོག་ནས་སོ་སོ་གི་ཨ་ནི་ཨང་དེ་མཐོ་ཤོས་ཀྱི་ཐོག་ནས་ཨ་ནི་སློབ་མཐར་སོན་ཏེ་འཇོག་ཅིག་དེ་འདྲའི་གི་གོང་ལ་ཞུ་ཆོག་གི་སྡེ་ཁག་དེ་ཚོ་གི་བཀའ་དྲིན་ལ་བརྟེན་བྱས་ནས་བཙན་བྱོལ་བོད་མི་གི་རྩོམ་པ་པོ་ཁྱོན་ཡོངས་ཀྱི་རྩོམ་ཡིག་འགྲན་བསྡུར་གྱི་ནང་ལོགས་ནས་ཐེངས་གཉིས་སུ་ཨང་དང་པོ་གི་བྱ་དགའ་དེ་འདྲའི་རག་མྱོང་མཁན་ཅིག་ཡིན་པའི་ཆ་ནས། ཁོ་རང་གི་ལབ་པ་ནང་བཞིན་ཁ་རྒྱག་པ་དང་ཁྲོམ་པའི་སྦལ་པ་དང་། ལོ་རྒྱུས་ཀྱི་ཁ་ཕྱོགས་ཡུལ་ཕྱོགས་མི་ཤེས་མཁན་ཅིག་ཕལ་ཆེར་མིན་ལབ་བྱས་ཏེ་ངས་དེ་གདེང་ཚོད་དང་སྤོབས་པ་ཆེན་པོའི་ཐོག་ནས་ཞུ་གི་ཡོད། དེ་ནི་ང་རང་གི་མི་གཞི་གི་ངོས་ནས་བསམ་བློ་གཏོང་བ་ཡིན་ན་ལས། བརྟག་དཔྱད་མ་བྱས་པ་དང་བསམ་བློ་མ་གཏོང་བ་གི་རྩོམ་དང་ཁ་རྒྱག་པ་བཤད་ཡ་དང་བྲི་ཡ་བྱེད་མ་མྱོང་། ལྷག་པར་དུ་བོད་ཞེན་མེད་ཕྱོགས་དང་དྲང་ཚུགས་མེད་ཕྱོགས་ཀྱི་སྐད་ཆ་སྤེལ་གི་མེད། དྲང་ཚུགས་དང་བོད་ཞེན་ལབ་ཡ་གི་བསམ་བློ་དང་དེ་འདྲའི་གི་འབད་བརྩོན་བྱེད་ཡ་དེ་ང་རང་གི་ངོས་ནས་ང་རང་གིས་ང་རང་ལ་འགན་འཁྱེར་སྟངས་ཅིག་དང་། དེ་ང་རང་གིས་ང་རང་ལ་རིན་ཐང་དང་བརྩི་བཀུར་བྱེད་སྟངས་ཅིག་ཡིན། དེ་འདྲ་ཡིན་དུས་ཙམ་པ་ལ། ཨ་ནི་ཁ་རྒྱག་པ་དང་ཅིག་ག་རེ་ལབ་དགོས་རེད། ཁ་ཆོག་ཡིད་ཆོག་མི་ཆོག་གི་སྐད་ཆ་དེ་འདྲ་ངའི་ངོས་ནས་བཤད་གི་མ་རེད། དེ་སྔ་ཡང་བཤད་མ་མྱོང་། མ་འོངས་པ་ཡང་དེ་ཞུ་གི་མ་རེད། བློ་བདེ་བོ་གནང་རོགས་གྱིས་དེ་ཞུ་གི་ཡོད། དེ་ནས་ཁོང་གིས་ང་ལ་རྒྱལ་རབས་མི་ཤེས་མཁན། ཐབས་དང་ཤེས་རབ་མི་ཤེས་མཁན་ཡིན་པ་དང་། ཨ་ནི་ཁོ་རང་ཁ་རྒྱག་པ་བཤད་མཁན་ཅིག་མིན་ད་དེ་འདྲ་གསུངས་བཞག་ད་སྤྱིར་བཏང་ནས་ཁོང་དང་ཁོང་འདྲ་བོ་མི་རིགས་ནག་པོའི་ཐོབ་ཐང་ལ་རྩོད་ལེན་ལ་ན་ནིང་རྒྱབ་སྐྱོར་ཡོད་ལབ་མཁན་དང་། ཨ་ནི་ཁྲོམ་ལ་ཁ་གཏད་བྱེད་བསྡད་མཁན་གྱི་བོད་མི་སྐོར་ཅིག་ལ་ག་རེ་གི་དཀའ་ངལ་འདུག་ལབ་པ་ཡིན་ན། ཁོ་རང་ཚོ་གི་རྗེས་ལ་ཨ་རི་ལ་སླེབས་བསྡད་རྒྱུ་དེ་ཚོ་ལ་ཨ་རི་གི་སྐོར་ལ་གོ་རྟོགས་ཡོད་མ་རེད་ཟེར་ཡ་གི་མཐོང་ཆུང་བྱེད་ཡ་དང་། ཨ་རིའི་སྐོར་ལ་ཡག་ཤོས་ཤེས་མཁན་དེ་ཁོ་རང་ཚོ་ཡིན་ཟེར་ཡ་གི་ང་རྒྱལ་དེ་དཔེ་ཤུགས་ཆེན་པོ་འདུག་ཁོང་ཚོའི་གྲས་དེ་གི་མི་རིགས་དཀར་ནག་བར་གྱི་ཐོབ་ཐང་དང་ལྟ་སྟངས་འདྲ་མཉམ་གླེང་བཞིན་དུ་སོ་སོ་གི་རྐང་པ་འཛུགས་ས་དེ་ལ་རྐང་པ་རྗེས་ལ་བཙུགས་མཁན་དེ་ཚོ་ཤེས་ཡོན་རྗེས་ལུས་ཡིན་ཤག་ཤག་བྱས་ནས་དམའ་འབེབས་དང་དབྱེ་འབྱེད་བྱེད་ཀྱི་འདུག་དེས་མི་གཞན་དག་གི་ཤེས་ཡོན་དང་རྣམ་དཔྱོད་ལ་ཧ་ཅང་གི་དམའ་འབེབས་དང་དབྱེ་འབྱེད་ཆགས་ཀྱི་ཡོད་རེད། ཁྱེད་རང་ཚོ་གིས་གཞན་དག་ལ་ཅིག་གོ་རྟོགས་དགོས་ཀྱི་འདུག་ལབ་ཡ་གི་དྲན་སྐུལ་གནང་བ་ནང་བཞིན། ངས་ཁྱེད་རྣམ་པ་ལ་དྲན་སྐུལ་ཞུ་ཡ་གཅིག་ལ། འདྲ་མཉམ་གྱི་གོ་དོན་དང་ཆབ་སྲིད་དེ་མི་རིགས་མ་འདྲ་བ་བར་གྱི་གནད་དོན་གཅིག་པུ་ཅིག་མ་རེད། དེ་མི་རིགས་གཅིག་པ་ནང་ཁུལ་ལ་ཡིན་པ་ཡིན་ན་ལས་བསམ་བློ་མི་གཅིག་པ་དང་ཆ་རྐྱེན་མི་གཅིག་པ་དང་ཕྱོགས་ཡོངས་ལ་འདྲ་མཉམ་གྱི་ལྟ་སྟངས་དང་བརྩི་བཀུར་དགོས་ཡ་གཅིག་ཡིན་པ་དེ་ཤེས་ཡ་གལ་ཆེན་པོ་རེད། མདོར་བསྡུས་ན་འདྲ་མཉམ་གྱི་གོ་དོན་ལབ་ཡ་དེ་ག་རེ་རེད་ལབ་ན། སོ་སོའི་རིན་ཐང་དང་གནས་ཚད་གྲལ་རིམ་སོགས་ཀྱི་ཁྱད་པར་དུ་བྱེད་བྱས་ནས། མི་གཞན་པའི་རིན་ཐང་དང་གནས་ཚད་གྲལ་རིམ་ལ་དམའ་འབེབས་མི་བྱེད་པ་བྱས་ནས་འདྲ་མཉམ་ལ་ལྟ་ཐུབ་དགོས་ཡ་དེ། ཨ་ནི་འདྲ་མཉམ་ལབ་ཡ་དེ་གི་རིན་ཐང་དང་འདྲ་མཉམ་ལབ་ཡ་དེ་གི་རིག་གནས་ཆགས་བསྡད་ཀྱི་ཡོད། སྤྱིར་བཏང་ནས་ལོ་རྒྱུས་སྦྱོང་ལབ་ཡ་དེ་ཡིན་གཅིག་མིན་གཉིས་ས་ཆ་དེ་ལ་སླེབས་དགོས་ཡ་དེ་འདྲ་མ་རེད། ལོ་རྒྱུས་ལབ་ཡ་དེ་དེབ་ཀློག་ནས་ཤེས་ཡ་ཡོད་རྒྱུ་ཅིག་རེད། ལྷག་པར་དུ་ད་ལྟ་དྲ་རྒྱའི་དུས་རབས་ཀྱི་ནང་ལོགས་ལ། འཛམ་བུ་གླིང་གི་རིག་གནས་ཕལ་ཆེ་བ་དྲ་རྒྱ་གི་ནང་ལ་ལྟ་ཡ་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་མི་ཡི་ཤེས་ཚད་ལབ་ཡ་དེ། ས་གནས་དང་དུས་ཚོད་ལ་ཆ་སྐོར་བྱས་ནས་ཨ་ནི་ཚོད་དཔག་བྱེད་བྱས་ནས་དབྱེ་འབྱེད་མ་གནང་ན་ཡག་ཡོད་རེད། དེ་འདྲའི་གི་ཚོད་དཔག་བྱས་ཏེ་ཧམ་བཤད་དང་རང་མགོ་ཆུ་འདྲེན་རེད་མ་གཏོགས་དངོས་ཡོད་གནས་ཚུལ་མ་རེད་དེ་ཞུ་གི་ཡོད། དེ་ནས་ཁོ་རང་གིས་ན་ནིང་མི་རིགས་ནག་པོའི་ཐོབ་ཐང་རྩོད་ལེན་སྐབས་ལ། དེ་ནས་ཁོང་གིས་དེ་གསུངས་བཞག་མི་རིགས་ནག་པོའི་གི་ན་ནིང་མི་རིགས་ནག་པོའི་ཐོབ་ཐང་རྩོད་ལེན་སྐབས་ལ་ནི་གཏོར་བཤིག་བཏང་ཡོད་རེད་ཟེར་ངས་བརྙན་ནང་ལབ་བཞག་དེ་ལ་ཁོང་བློ་ཕམ་ཞེ་པོ་བྱུང་། གསུངས་བྱས་ནས། ན་ནིང་གི་མི་རིགས་ནག་པོའི་རྒྱབ་ཀྱི་ལས་འགུལ་ཟེར་ཡ་དེ་དང་སྤྱི་ཡོངས་མི་རིགས་ནག་པོའི་ཐོབ་ཐང་རྩོད་ལེན་གཉིས་བསྲེས་བསྲེས་བཏང་ནས་བཀའ་མོལ་ཅིག་གསུངས་བཞག་དེ་དཀར་ནག་མཉམ་བསྲེས་རང་རེད་ཞུ་གི་ཡོད། ང་གི་མི་རིགས་ནག་པོའི་ཐོབ་ཐང་རྩོད་ལེན་གྱི་ནང་ལོགས་ལ་གཏོར་བཤིག་བཏང་ཡོད་རེད་རྩ་བ་ཉིད་ནས་ཞུ་རྒྱུ་མ་བྱུང་། ངས་ག་རེ་ལབ་ཡོད་ལབ་ན། ལོ་སྔོན་མ་ལ་མི་རིགས་ནག་པོའི་རྒྱབ་ཀྱི་ལས་འགུལ་ཟེར་ཡ་དེ་གི་ངོ་བོ་དང་རྒྱབ་ལྗོངས་ལ་རྒྱ་ནག་དམར་ཤོག་གི་ལག་པ་ཡོད་པ་དང་ཁྲིམས་འགལ་གཏོར་བཅོམ་གྱི་གནས་ཚུལ་བྱུང་ཡོད་པ་དེ་བརྒྱུད་ལམ་ཁག་ལ་ཡང་གསལ་པོ་མཐོང་ཚར་རྒྱུ་རེད། ངས་ཡང་གསལ་པོ་ཤེས་ཡིན། དེ་ལ་འགྱུར་བ་མེད། ངས་ག་རེ་ལབ་པ་དེ་བརྙན་ནང་ལ་གསལ་པོ་ཡོད་རེད་དེ་ཞུ་གི་ཡོད། མདོར་བསྡུས་ན་ཁ་སང་ངས་བཤད་ཕྱོགས་ཀྱི་བརྙན་དེའི་ནང་ལོགས་ལ་ལོ་སྔ་མ་ཨ་རིའི་ནང་ལོགས་ལ་མི་རིགས་ནག་པོའི་རྒྱབ་ཀྱི་ལས་འགུལ་ཟེར་ཡ་དེའི་སྐོར་ལ་བཤད་ཡོད་མ་གཏོགས་སྤྱི་ཡོངས་ཨ་རིའི་གི་མི་རིགས་ནག་པོའི་ཐོབ་ཐང་རྩོད་ལེན་སྐོར་ལ་བཤད་མེད། མི་རིགས་ནག་པོ་གི་ཐོབ་ཐང་རྩོད་ལེན་དེ་འགྲོ་བ་མི་ཡི་གི་ཐོབ་ཐང་རྩོད་ལེན་གྱི་ལས་འགུལ་གྱི་ནང་ལོགས་ནས་རླབས་ཆེ་བའི་གི་ལས་འགུལ་ཅིག་དང་། དེ་ཡང་ཞི་བ་དང་ཁྲིམས་མཐུན་གྱི་ལས་འགུལ་ཅིག་རེད། དེ་ལ་ངས་ག་དུས་ཡིན་ན་རྒྱབ་སྐྱོར་དང་གུས་ཞབས་ཧ་ཅང་གི་ཚད་མཐོན་པོ་ཡོད། དེ་ཡོད་པའི་རྒྱུ་མཚན་གྱིས་མར་ཊིན་ལུ་ཐར་ཀིང་དང་ནེལ་སན་མན་ཌེ་ལ་ལ་ངས་ཆེ་བསྟོད་ཀྱི་རྩོམ་ཡིག་བྲིས་མྱོང་། ཡིན་པ་ཡིན་ན་ལས་ལོ་སྔ་མ་ལ་མི་རིགས་ནག་པོའི་རྒྱབ་ཀྱི་ལས་འགུལ་ཟེར་ཡ་དེ་མི་རིགས་ནག་པོའི་ཐོབ་ཐང་རྩོད་ལེན་གྱི་ལས་འགུལ་ཅིག་རྩ་བ་ཉིད་ནས་མ་རེད། དེ་མི་རིགས་ནག་པོའི་ཐོབ་ཐང་རྩོད་ལེན་ཁ་ལ་འཁྱེར་བྱས་ནས་སྲིད་དོན་ཚོགས་པ་བྱེ་བྲག་པ་གི་སྲིད་དབང་འཐབ་རྩོད་བྱེད་ཡ་གི་ཁྲིམས་འགལ་གྱི་ལས་འགུལ་ཅིག་རེད། དེའི་ཁྱད་པར་དེ་ཤེས་བཞིན་དུ་བསྲེས་བསྲེས་གནང་གི་ཡོད་ན་ཤེས་ཚད་ཀྱི་གནད་དོན་མ་རེད། དེ་བཟང་སྤྱོད་ཀྱི་གནད་དོན་ཅིག་རེད། ལོ་སྔ་མ་ལ་མི་རིགས་ནག་པོའི་རྒྱབ་ཀྱི་ལས་འགུལ་ཟེར་ཡ་དེ་ལ་མི་རིགས་ནག་པོ་དེ་འདྲ་གི་ཡང་ང་ཚོ་མི་རིགས་ནག་པོ་ལ་ཨ་རི་ནང་རང་དབང་དང་ཐོབ་ཐང་འདྲ་མཉམ་ཡོད། ང་ཚོ་ལ་རྒྱབ་སྐྱོར་དགོས་ཡ་མེད། ཁྱེད་ཚོས་ག་རེ་བྱས་ནས་ང་ཚོ་བེད་སྤྱོད་གཏོང་གི་ཡོད་ལབ་བྱས་ནས། མི་འདོད་པའི་རྣམ་འགྱུར་བསྟན་ཡོད་རེད། དེ་འདྲའི་གསལ་པོ་ཡོད་བཞིན་དུ་ད་ ད་དུང་ཡང་ནག་ཉེས་ཀྱི་ལས་འགུལ་དེ་མི་རིགས་ནག་པོའི་ཐོབ་ཐང་གི་ལས་འགུལ་རེད་གསུངས་བསྡད་པ་ཡིན་ན། དེ་ལྐུགས་པ་ཨུ་ཚུགས་མིན་པ་ཡིན་ན་ལས་དེ་སྤྱང་པོ་གི་སྤྱང་ཚུགས་ལབ་དེ་ཕལ་ཆེར་ཡིན་གྱི་རེད། སྤྱི་ཡོངས་ནས་ཨ་རི་གི་སྤྱི་འབངས་ཐོབ་ཐང་རྩོད་ལེན་ལབ་ན་འདྲ། མི་རིགས་ནག་པོའི་ཐོབ་ཐང་རྩོད་ལེན་གྱི་སྐོར་ནས་བཤད་ཡ་ཡིན་ན། དེ་ལོ་སྔ་མ་ལ་བྱུང་བའི་གི་མི་རིགས་ནག་པོའི་རྒྱབ་ཀྱི་ལས་འགུལ་གཙོ་བོ་དེ་འདྲ་ཅིག་མ་རེད། ཨ་རི་གི་མི་རིགས་ནག་པོའི་ཐོབ་ཐང་རྩོད་ལེན་གྱི་ལས་འགུལ་དེ། ཝི་ལིམ་ཨེཆ་ཁར་ནི་དང་། ཧྥེ་ཌེ་རིག་ཌུག་ལ་སི་དང་། དེ་ནས་ཇོན་ལི་ཝིན་སི། ཇོན་ལི་ཝི་སི་དང་། རོ་ཟ་པག་དང་མཱ་ཏིན་ལུ་ཐར་ཀིང་ལ་སོགས་པའི་ཨ་རི་གི་རླབས་ཆེན་གྱི་ད་སྐྱེས་བུ་མང་པོ་ཅིག་གིས་འགོ་བཙུགས་སྣེ་ཁྲིད་གནང་བྱས་ནས། ཚུལ་མཐུན་དང་གཟི་བརྗིད་དང་ཁྲིམས་མཐུན་ལྡན་པའི་ལས་འགུལ་སྤེལ་བྱས་ནས། ལས་འགུལ་དེ་སོགས་ཀྱི་བཀའ་དྲིན་ལ་བརྟེན་བྱས་ནས་སྔོན་མ་མི་རིགས་ནག་པོ་ལ་དབྱེ་འབྱེད་དང་འདྲ་མཉམ་མེད་ཕྱོགས་ཀྱི་གནས་སྟངས་ཡ་ང་བ་དེ་ཚོ་མཇུག་སྒྲིལ་བྱས་ནས། ད་ལྟ་ཨ་རི་ལ་ཁྲིམས་ཐོག་ལ་མི་རིགས་ནག་པོ་ལ་འདྲ་མཉམ་གྱི་ཐོབ་ཐང་དང་འདྲ་མཉམ་གྱི་གནས་བབ་ཡོད་རེད། དེ་གསལ་པོ་བྱས་ནས་ཞུ་དགོས། ཡིན་ན་ལས་ཁོང་གིས་ཧང་སང་གི་ཚབས་ཆེན་པོ་གི་ནོར་འཁྲུལ་གྱི་སྐད་ཆ་ཅིག་ག་རེ་གསུངས་འདུག་ལབ་པ་ཡིན་ན། ད་ལྟ་ཡང་ཨ་རི་གི་པེན་སི་ཝེ་ནི་ཡ་དང་ཇོར་ཇི་ཡ་ལྟ་བུ་གི་མངའ་སྡེ་མང་པོ་དང་། ལྷག་པར་དུ་ཨ་རིའི་ལྷོ་ཕྱོགས་ཀྱི་མངའ་སྡེ་མང་ཆེ་ཡི་ནང་ལོགས་ལ་མི་རིགས་ནག་པོ་ལ་འོས་ཤོག་བླུག་ཡག་གི་ཐོབ་ཐང་བཀག་གི་ཡོད་རེད། ཐོབ་ཐང་རག་གི་ཡོད་མ་རེད། ལས་ཀ་འདྲ་འདྲ་རག་གི་ཡོད་མ་རེད། དེ་ཁྱེད་རང་ཚོས་ལྟ་དང་དེ་འདྲ་གསུངས་བྱུང་། ཁོ་རང་གིས་དེ་འདྲ་གི་ཧམ་པ་བཤད་བཤད་ད་དུང་ང་ལ་ངའི་སྐད་ཆ་བཤད་རྒྱུ་དེ་ཚོ་ཨ་རི་གི་རྒྱལ་རབས་མ་ཤེས་པའི་རྟགས་རེད་ཟེར་གསུངས་བྱུང་། ཡིན་ན་ལས་ཁོ་རང་གིས་ད་ལྟ་ཡང་ཨ་རི་གི་པེན་སི་ཝེ་ནི་ཡ་ལ་སོགས་པ་ལ་མི་རིགས་ནག་པོ་ལ་འོས་འཕེན་ཡག་གི་ཐོབ་ཐང་ཡོད་མ་རེད་ལབ་བྱས་ནས་སྐད་ཆ་བཤད་ཡ་དེ། དངོས་ཡོད་གནས་ཚུལ་གྱི་སྐྱག་རྫུན་དང་རྒྱལ་རབས་མ་ཤེས་པའི་རྟགས་ངོ་མ་དེ་རེད། ངས་དེ་ཞུ་གི་ཡོད། སྤྱི་ཡོངས་ནས་ཨ་རི་གི་རྩ་ཁྲིམས་གཏིང་ཟབ་པོ་སྦྱོང་མ་མྱོང་མཁན་ཅིག་ཡིན་པ་ཡིན་ན་ལས། ཨ་རི་གི་རྩ་ཁྲིམས་ལྟ་ཀློག་བྱེད་མྱོང་མཁན་ཅིག་ཡིན་ན། སྐད་ཆ་དེ་འདྲ་བྱས་ཏེ་བཤད་ཀྱི་མ་རེད། རྩ་བ་ཉིད་ནས་བཤད་ཤེས་ཀྱི་མ་རེད། ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། སྤྱི་ལོ་1870་གི་ལོ་ལ་ཨ་རི་གི་རྩ་ཁྲིམས་བསྐྱར་བཅོས་སྐབས་15་པའི་སྐབས་ལ། ཨ་རི་ལ་མི་རིགས་ནག་པོ་གི་བུ་རྒྱུད་དང་བཅས་པ་ལ་འོས་བསྡུ་གི་ཐོབ་ཐང་འདྲ་མཉམ་སྤྲད་དགོས་ཀྱི་ཡོད་པ་དང་། སུ་གང་གིས་ཡང་ཁོང་ཚོ་ལ་འོས་བསྡུ་གི་ཐོབ་ཐང་བཀག་མི་ཆོག་པ་དེ་རྩ་ཁྲིམས་བསྐྱར་བཅོས་ཀྱི་སྐབས་ལ་གསལ་པོ་བྱས་ནས་གཏན་ལ་ཕབ་ཚར་རྒྱུ་ཅིག་རེད། མི་རིགས་ནག་པོ་གི་ལོ་རྒྱུས་སྐོར་ལ་གསུང་ཡ་ཡིན་ན། རྩ་ཁྲིམས་བསྐྱར་བཅོས་སྐབས་15་པ་གི་བརྒྱུད་རིམ་དེ་གསལ་པོ་བྱས་ནས་ཤེས་དགོས་ཀྱི་ཡོད་རེད། དེ་མ་ཤེས་པ་ཡིན་ན། ཨ་རི་གི་མི་རིགས་ནག་པོ་གི་ལོ་རྒྱུས་ཕྱེད་ཀ་ཡང་ཤེས་ཡོད་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན། དེ་འདྲའི་གི་རྩ་ཁྲིམས་བསྐྱར་བཅོས་དེ་གི་རྒྱབ་ལྗོངས་དང་བརྒྱུད་རིམ་དེ་ཨ་རི་གི་མི་རིགས་ནག་པོ་གི་ཐོབ་ཐང་རྩོད་ལེན་གྱི་ལོ་རྒྱུས་ནང་གི་གནད་འགག་ཆེ་ཤོས་ཀྱི་ལོ་རྒྱུས་ཅིག་ཆགས་བསྡད་ཡོད། དེ་ནས་དེའི་རྗེས་ལ་སྤྱི་ལོ་1964་གི་ལོ་ལ་Civil Rights Act ལབ་རོགས། ད་དེ་ལ་ང་ཚོ་བོད་སྐད་ལ་ནི་སྤྱི་འབངས་ཀྱི་ཐོབ་ཐང་ཁྲིམས་ཡིག་དེ་གཏན་ལ་ཕབ་པའི་སྐབས་ལ། སྔོན་མ་ཡིན་ན་འོས་མ་བླུགས་པའི་སྔོན་ལ་ཅིག་དངུལ་སྤྲད་དགོས་ཡ་དང་ཁྲལ་སྤྲད་དགོས་ཡ་དེ་ཚོ་གི་ཆ་རྐྱེན་དེ་ཚོ་མེད་པ་བཟོས་ཡོད་རེད། དེ་ནས་1965་གི་ལོ་ལ་Voting Rights Act ལབ་དུས་འོས་ཤོག་གི་ཐོབ་ཐང་ཁྲིམས་ཡིག་གཏན་ལ་ཕབ་བྱས་ནས། སྔོན་མ་འོས་ཤོག་བླུག་ཡ་ལ་ཡིག་ཚད་གཏོང་དགོས་ཡ་ལ་སོགས་པའི་ཆ་རྐྱེན་དེ་ཚོ་རྦད་དེ་མེད་པ་བཟོས་བྱས་ནས། མི་རིགས་ནག་པོ་ལ་འོས་བླུག་ཐུབ་ཡ་གི་ཆ་རྐྱེན་དེ་ཚོ་ཚད་མཐོ་རུ་གཏོང་འཐུས་སྒོ་ཚང་རུ་གཏོང་བྱས་ནས། དེ་ནས་བཟུང་སྟེ་ཨ་རིའི་ནང་ལོགས་ལ་མི་རིགས་ནག་པོ་ལ་འོས་ཤོག་བླུག་ཡ་གི་མཐུན་རྐྱེན་དང་ཐོབ་ཐང་ཡོད་པ་ནང་བཞིན་ལག་ལེན་བསྟར་ནས་འགྲོ་བསྡད་ཀྱི་ཡོད་རེད། ཁོ་རང་གིས་ཇོར་ཇི་ཡ་མངའ་སྡེ་ལ་མི་རིགས་ནག་པོ་ལ་འོས་ཤོག་བླུག་ཡ་གི་ཐོབ་ཐང་ཡོད་མ་རེད་ལབ་ཡ་དེ་ཡང་ཧམ་པ་དང་སྐྱག་རྫུན་རང་རེད། ལོ་རྒྱུས་ཤེས་ཀྱི་ཡོད་ན་ནི། ལོ་རྒྱུས་མ་ཤེས་ན་ནི་དེ་མ་ཤེས་པ་རང་རེད། དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། དཔེར་ན་ཇོར་ཇི་ཡ་ལ་མི་རིགས་ནག་པོ་ལ་འོས་ཤོག་བླུག་ཆོག་པ་ཙམ་དུ་མ་ཟད། འོས་ཤོག་བླུག་མཁན་དེ་ཚད་གཞི་ཧ་ཅང་གི་མཐོན་པོ་རེད། ད་ལྟ་Pew Research Center ལབ་ཡ་དེ་གི་སྙན་ཐོ་ནང་ལོགས་ལ་བལྟས་པ་ཡིན་ན། སྤྱི་ལོ་2019་ནས་2020་བར་ལ་ཇོར་ཇི་ཡ་ལ་མི་རིགས་ནག་པོ་གི་འོས་ཤོག་བླུག་མཁན་གྱི་བརྒྱ་ཆ་དེ་48%་མང་རུ་ཕྱིན་བྱས་ནས། ལོ་སྔ་མ་2020་ལ་ད་ཇོར་ཇི་ཡ་ལ་མི་རིགས་ནག་པོ་གི་འོས་བསྡུ་དེབ་སྐྱེལ་བྱེད་མཁན་གྱི་གྲངས་ཀ་དེ་ས་ཡ་2་དང་འབུམ་5་རེད་ཤག་དེ་འདྲ་རེད། དེ་ག་ནང་བཞིན་གྱི་2020་ལོ་གི་ཨ་རི་གི་འོས་བསྡུ་སྐབས་ལ་པེན་སི་ཝེ་ནི་ཡ་གི་མངའ་སྡེ་གི་ནང་ལོགས་ནས་ཧྥི་ལ་ཌེལ་ཕི་ཡ་དང་། དེ་ནས་པིಟ್་སི་བྷག་གཉིས་ནང་ལོགས་ལ་ད་བྷའི་ཌེན་ལ་འོས་ཤོག་མང་ཤོས་བླུག་མཁན་དེ་ནག་པོ་ཆགས་བསྡད་ཡོད། ད་ལྟ་དེ་འདྲ་གི་ཁ་གསལ་པོ་གི་ཐོག་ནས་དངོས་ཡོད་གནས་ཚུལ་གི་ཐོག་ནས་མི་རིགས་ནག་པོ་ལ་འོས་བསྡུ་ལ་སོགས་པའི་ཐོབ་ཐང་འདྲ་མཉམ་ཡོད་བཞིན་དུ་ད་དུང་ཡང་མི་རིགས་ནག་པོ་ལ་འོས་ཤོག་འཕེན་ཡག་གི་རང་དབང་དང་འདྲ་མཉམ་ཡོད་མ་རེད་ལབ་ཡ་དེ། ད་མཁྱེན་གྱི་མེད་ན་ནི་ཐུབ་པ་ཡོད་མ་རེད། མཁྱེན་གྱི་ཡོད་ན་ནི་ཨ་རིའི་རྩ་ཁྲིམས་དང་ཨ་རི་གི་འདྲ་མཉམ་གྱི་རང་དབང་ལ་ཧ་ཅང་གི་ཚབས་ཆེན་པོ་གི་དམའ་འབེབས་ཆགས་ཀྱི་ཡོད་རེད། ད་དེ་དངོས་ཡོད་གནས་ཚུལ་ལོ་རྒྱུས་ངོ་མ་ཤེས་པའི་ད་རྟགས་མཚན་འདྲ་བོ་ཅིག་རེད། ཡིན་པ་ཡིན་ན་ལ་ཁོ་རང་གི་སྐད་ཆ་ནང་ལོགས་ལ་ང་ཚོ་ཀྲོམ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གཅིག་གཅིག་མ་ཤེས་པ་གཉིས་གཉིས་མ་ཤེས་པ་ཡིན་པ་དང་སློབ་སྦྱོང་ལ་དོ་སྣང་དགོས་ཀྱི་ཡོད་པ་སྐུལ་ལྕག་མང་པོ་གནང་བཞག་ཡིན་ན་ལ་ཁོ་རང་གི་གསུང་སྦྱོར་མང་པོ་ཅིག་ལོ་རྒྱུས་དང་འགལ་ཟླ་རྐྱང་རྐྱང་རེད་ཤག་དེ་འདྲ་བྱེད་དུས་གཅིག་བྱས་ན་ལོ་རྒྱུས་སྦྱང་དགོས་ཀྱི་འདུག་ལབ་ཡ་དང་དོ་སྣང་དགོས་ཀྱི་འདུག་ལབ་ཡ་དང་། ད་དེ་ཚོ་ཚང་མ་ཁོ་རང་གིས་ཁོ་རང་ལ་གསུང་གི་ཡོད་པའི་རེ་བ་བྱེད་ཀྱི་ཡོད། དེ་གསུང་གི་མེད་པ་ཡིན་ན་ལས་སོ་སོའི་གནས་སྟངས་དེ་ངོ་ཤེས་ཡག་གི་རེ་བ་ཞུ་གི་ཡོད་ངས། ག་རེ་གསུང་གི་ཡོད་པ་དེ་ངོ་ཤེས་ཡག་གི་རེ་བ་ཞུ་གི་ཡོད། སྤྱིར་བཏང་ནས་ད་ངས་ཁོང་གཅིག་པུ་ལ་ཞུ་གི་མེད། ལོ་རྒྱུས་འཁྱོག་བཤད་བྱེད་མཁན་དེ་ཚོ་ལ་ཀུན་སློང་གི་ཆ་ནས་རིགས་གཉིས་ཡོད་རེད། གཞུང་ལུགས་རང་གི་ཆ་ནས་བཤད་པ་ཡིན་ན། རིགས་གཅིག་དེ་ལོ་རྒྱུས་མ་ཤེས་པ་ཡིན་ན་ལས་ཤེས་མདོག་བསྟན་ཡག་གི་ཆེད་དུ་ལོ་རྒྱུས་བཤད་བསྡད་ཡག་དེའི་གྲས་དེ་གི་ལོ་རྒྱུས་མ་ཤེས་ན་ཤེས་ཤེས་ཤེས་བྱས་ནས་ལོ་རྒྱུས་དེ་ཁོ་འཁྱོག་བརྗོད་ཆགས་འགྲོ་གི་རེད་རང་བཞིན་གྱིས། དེ་ཤེས་ཚད་དང་འདོད་རྔམ་གྱི་དཀའ་ངལ་ཅིག་རེད། དེ་ནས་རིགས་གཉིས་གཞན་པ་དེ་ག་རེ་ལབ་ན་ལོ་རྒྱུས་ཤེས་པ་ཡིན་ན་ལས་ཁེ་ཕན་ཅིག་གི་ཆེད་དུ་ཆེད་མངགས་ལོ་རྒྱུས་ལ་འཁྱོག་བརྗོད་བྱེད་ཡ་དེ་རེད། ད་དེ་བཟང་ཕྱོགས་ཀྱི་དཀའ་ངལ་རེད། དེ་ནས་སྤྱི་ཡོངས་ནས་ད་ལོ་གི་ཨ་རི་གི་འོས་བསྡུ་གི་གནས་སྟངས་དེ་དངོས་གནས་ཀྱི་རྐུན་མའི་རྒྱབ་ལ་རྫུན་མ་ལོང་རྫུན་མའི་རྒྱབ་ལ་ཇག་པ་ལོང་ལབ་ནང་བཞིན་རྐུན་རྒྱབ་རྫུན་ལོང་གི་བྱེད་བྱས་ནས་ད་ཨ་རི་དང་འཛམ་བུ་གླིང་གི་དམངས་གཙོ་དང་འཛམ་གླིང་གི་རང་དབང་ལ་ད་གོད་ཆག་ཆེན་པོ་ཅིག་ཤོར་ཡག་གི་འགོ་བཙུགས་ཡོད་རེད། རང་དབང་ལ་དགའ་ཞེན་དང་སྤྱི་སེམས་ཡོད་མཁན་ཅིག་གི་ངོས་ནས་བསམ་བློ་གཏོང་ན་ཧ་ཅང་གི་ད་ད་ལོ་དང་ད་ལྟའི་གནས་སྟངས་འདི་བློ་ཕམ་དགོས་ཡ་དང་བློ་འཚབ་བྱེད་དགོས་ཡ་གི་གནས་སྟངས་ཅིག་ཡིན་པ་དང་གནས་སྟངས་འདི་ཚོའི་གྲས་དེ་རྒྱ་ནག་དམར་ཤོག་ལ་དགོས་ཡ་ཅིག་ཆགས་ཡོད་རེད། སྔོན་མ་གྲང་དམག་གི་སྐབས་ཀྱི་དམར་ཤོག་གཅིག་སྡུད་དེ་སླར་ཡང་ད་འཛམ་གླིང་གི་ནང་ལོགས་ལ་རོ་ལངས་རྒྱག་ཡ་གི་ད་ཉེན་ཁ་གི་གནས་སྟངས་ཅིག་འགོ་ཚུགས་ཡོང་གི་ཡོད་རེད། དེ་འགྲོ་བ་མི་གཅིག་ཡིན་པའི་ཆ་ནས་དེ་ཚོ་ལ་སེམས་ཁུར་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནས་ཁོང་གིས་བཀའ་མོལ་ཅིག་དེ་གསུངས་བཞག་ཀྲོམ་ལ་རྒྱབ་སྐྱོར་བྱེད་མཁན་ཁ་སང་ཀྲོམ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་སྤྱི་མཐུན་ཚོགས་པ་ཚད་ལྡན་དེ་འདྲ་གང་མ་རེད་གསུངས་བཞག་སྤྱི་མཐུན་ཚོགས་པ་ཚད་ལྡན་མང་ཆེ་བས་ཀྲོམ་ལ་རྒྱབ་སྐྱོར་ཡོད་མ་རེད་དེ་འདྲ་ལབ་བཞག་ད་སྤྱི་མཐུན་ཚོགས་པ་ནང་ལོགས་ནས་བུ་ཤི་དང་རོམ་ནི་འདྲ་བོ་ཁ་ཤས་ཀྱིས་ཀྲོམ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། འགལ་ཟླ་བྱེད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་རེད། དེ་བདེན་པ་རེད། ཡིན་ན་ལས་སྤྱི་མཐུན་ཚོགས་པ་ཚད་ལྡན་མང་ཆེ་གིས་ཀྲོམ་ལ་རྒྱབ་སྐྱོར་ཡོད་མ་རེད་ཟེར་དེ་བདེན་པ་མ་རེད། དཔེ་ཆ་བཞག་པ་ཡིན་ན། ད་ལོ་སྔོན་མ་ཀྲོམ་གྲོས་ཚོགས་གོང་འོག་གི་ཕྱིར་འབུད་བྱེད་ཡག་གི་ལས་རིམ་སྤེལ་བའི་སྐབས་ལ་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་འཐུས་མི་ཚོ་གིས་ཀྲོམ་ལ་རྒྱབ་སྐྱོར་ཚད་མཐོན་པོ་བྱེད་ཅིང་ནས་གྲོས་ཚོགས་ཀྱིས་ཀྲོམ་ཕྱིར་འབུད་བྱེད་ཐུབ་ཡོད་མ་རེད། དེ་ག་ནང་བཞིན་ཀྲོམ་2016་དང་2020་ལ་ཨ་རི་གི་སྲིད་འཛིན་ལངས་ཡ་དེ་ཡང་སྤྱི་མཐུན་ཚོགས་པ་གི་སྲིད་འཛིན་འོས་མི་བཅུ་ཕྲག་བརྒལ་བའི་གི་ནང་ལོགས་ནས་སྤྱི་མཐུན་ཚོགས་པ་རང་གིས་ཡང་འདེམས་སྒྲུག་བྱེད་ཀྱི་ནས་སྤྱི་མཐུན་ཚོགས་པའི་སྲིད་འཛིན་གྱི་འོས་མི་ཆགས་བསྡད་ཡོད་རེད། དེ་འདྲའི་གི་བརྒྱུད་རིམ་གསལ་པོ་ཡོད་བཞིན་དུ་ད་དུང་ཡང་ཀྲོམ་ལ་སྤྱི་མཐུན་ཚོགས་པའི་རྒྱབ་སྐྱོར་ཡོད་མ་རེད་ལབ་ན་དེ་བདེན་པ་མ་རེད། ཨ་རི་གི་གྲོས་ཚོགས་ཀྱིས་བྷའི་ཌེན་ལ་སྲིད་འཛིན་ངོས་ལེན་བྱས་ཚར་བའི་རྗེས་དང་། ཊུའི་ཊར་གྱིས་ཀྲོམ་བཀག་སྡོམ་བྱས་ཚར་བའི་རྗེས་ལ་ཡང་ཨ་རིའི་ཁྱོན་ཡོངས་ནས་ཀྲོམ་ལ་རྒྱབ་སྐྱོར་དེ་ཟླ་བ་སྔོན་མ་དང་བསྡུར་བ་ཡིན་ན་1%་ནས་2་བར་ལ་ཡར་མང་རུ་ཕྱིན་ཡོད་རེད། དེ་འདྲ་བྱེད་ཀྱི་ནི་མི་མང་གིས་ཀྲོམ་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་པའི་རྒྱུ་མཚན་གྱིས་ངོ་དེབ་དང་ཊུའི་ཊར་དེ་ཚོ་གི་དཔལ་འབྱོར་ལ་ཉི་མ་ཁ་ཤས་ཅིག་གི་ནང་ལོགས་ལ་ཧང་སང་ཡག་གི་གྱོང་གུན་ཤུགས་ཆེན་པོ་ཕོག་ཡོད་རེད། དེ་ནས་ཊུའི་ཊར་དང་འབྲེལ་བའི་གནད་དོན་གྱི་ཐོག་ལ་ཡུ་གན་ཌ་གི་འོས་བསྡུ་གི་ལ་ཀྲོམ་ཊུའི་ཊར་གྱི་གནོད་སྐྱོན་གཏོང་ཡག་གི་དོགས་ཟོན་བྱེད་ཀྱི་ནི་ཡུ་གན་ཌ་ལ་ཊུའི་ཊར་གྱི་བེད་སྤྱོད་དེ་ཚོ་ད་ལྟའི་ཆ་ལ་བཀག་སྡོམ་བྱེད་ཡག་གི་འགོ་བཙུགས་ཟིན་པའི་གནས་སྟངས་ཆགས་ཡོད་རེད། དེ་འདྲའི་བྱེད་ཀྱི་ནི་ད་ད་དུང་ཡང་རྒྱལ་སྤྱིའི་ནང་ལོགས་དང་ཨ་རིའི་ནང་ལོགས་ལ་གནས་ཚུལ་ག་རེ་ཡོང་གི་ཡོད་པ་དེ་ང་ཚོ་གི་ཚོད་དཔག་བྱེད་དཀའ་ཡ་ཁག་པོ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ལྟར་ག་རེ་ཡིན་ནི་མིན་ནི་ལས་ཨ་རི་གི་ཞི་བདེ་དང་ཨ་རི་གི་རང་དབང་དམངས་གཙོ་ཨ་རི་གི་སྟོབས་ཆེན་གྱི་མངའ་ཐང་དེ་མུ་མཐུད་ནས་གནས་ཡག་གི་རེ་བ་དང་སྨོན་ལམ་བྱེད་ཀྱི་ཡོད། ང་རང་གི་ངོས་ནས། དེ་རྒྱལ་སྤྱིའི་རང་དབང་གི་ཆེད་དུ། རྒྱལ་སྤྱིའི་དྲང་བདེན་དང་དམངས་གཙོ་གི་ཆེད་དུ། བོད་ཀྱི་བདེན་མཐའ་གསལ་ཡག་གི་ཆེད་དུ་ངས་རེ་སྨོན་དུ་བྱེད་ཀྱི་ཡོད། དེ་ནས་ཁོང་གི་བརྙན་དེའི་ནང་ལ་དེ་གསུངས་ཤག་ཁ་སང་ལས་འགུལ་གྱི་ནང་ལོགས་ལ་མི་དཀར་ཕྱོགས་འཛིན་རིང་ལུགས་དང་ཡེ་ཤུ་མཁྲེགས་འཛིན་པ་དང་ནི་གོ་མཚོན་རྩོད་ལེན་བྱེད་མཁན་གྱི་ཁྲིམས་འགལ་པ་དེ་འདྲ་ཡོད་རེད་གསུངས་ཤག་ཡིན་ན་ལས་མི་རིགས་ནག་པོ་གི་ཐོབ་ཐང་རྩོད་ལེན་བྱེད་མཁན་ཟེར་ཡག་གི་ཨན་ཊི་ཧྥ་དང་ ཇོ་བྷའི་ཌེན་གྱི་རྒྱབ་སྐྱོར་བ་ཡོད་གི་སྐོར་བརྒྱུད་ལམ་ཁག་ལ་ཐོན་ཡོད་རེད་དེ། ཁོང་གིས་དེ་ཚོའི་སྐོར་ལ་རྩ་བ་ཉིད་ནས་ལབ་མི་འདུག་དེ་མ་ལབ་ཡ་དེ་ཁོ་རང་ཀྲམ་ལ་མ་དགའ་བ་དང་བྷའི་ཌེན་གྱི་ཕྱོགས་བཟུང་ནས་སྐད་ཆ་དྲང་པོ་གསུང་གི་མེད་པ་དེ་གསལ་པོ་བྱས་ནས་ཧ་གོ་ཐུབ་ཀྱི་འདུག་ཁ་སང་ང་རང་གི་བརྙན་ནང་ལོགས་ལ་ཆ་བཞག་པ་ཡིན་ན། གྲོས་ཚོགས་ཀྱི་ཤེལ་སྒོ་བཅག་ནས་ཡར་འདེམས་འཛུལ་བྱེད་མཁན་དེ་ཚོ་གི་ནང་ལོགས་ལ་ཀྲམ་གྱི་མི་ཡོད་རེད་ལབ་ཡ་དང་ཨན་ཊི་ཕ་གི་མི་ཡོད་རེད་ལབ་ཡ་ལ་སོགས་པ་གི་བརྒྱུད་ལམ་ཁག་ལ་ག་རེ་ཐོན་ཡོད་པ་གི་ཕྱོགས་ཚང་མ་ངས་གླེང་ཡོད། སྤྱིར་བཏང་ནས་ང་ཚོའི་ངོས་ནས་སྐད་ཆ་བཤད་པའི་སྐབས་ལ་སྐད་ཆ་དྲང་པོ་བཤད་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ལས་འགུལ་དེ་ཚོ་གི་ནང་ལོགས་ལ་དྲག་ཟིང་སྤེལ་མཁན་དེ་ཚོ་སུ་དང་སུ་ཡིན་པ་དེ་ཨ་རིའི་གི་ཁྲིམས་ཀྱི་ཐོག་ནས་བདའ་འདེད་རྩད་གཅོད་གསལ་པོ་ཡོང་ཡག་གི་གནད་དོན་ཅིག་རེད་མ་གཏོགས། དེ་ང་ཚོ་གི་བདའ་འདེད་རྩད་གཅོད་ཐུབ་ཡག་ཅིག་མ་རེད། ངས་ཁ་སང་བརྙན་ནང་ལ་ཞུ་བ་ནང་བཞིན་དེ་རིང་ཡང་དེ་ལ་འགྱུར་བ་གང་ཡང་མེད། དེ་ནས་ཁོང་གིས་དེ་གསུངས་བཞག་ད་ལྟ་རྒྱ་ནག་གི་བོད་ལ་ཨ་རི་གི་སློབ་གྲྭ་མང་པོ་ཅིག་སྒོ་བརྒྱབ་ཡོད་རེད། ཀྲམ་གྱིས་ཐ་ན་དེ་ཚོ་ཡང་སྒོ་ཕྱེ་ཐུབ་ཀྱི་ཡོད་མ་རེད་ལབ་བྱས་ནས་ཀྲམ་ལ་དམའ་འབེབས་བྱས་བཞག་སྐད་ཆ་དེ་ཚོ་བདེན་པ་མ་རེད་ཞུ་གི་ཡོད། བདེན་པ་མ་ཡིན་པའི་རྒྱུ་མཚན་དང་པོ་དེ། སྤྱི་ཡོངས་ནས་ད་ལྟའི་སློབ་གྲྭ་སྒོ་རྒྱག་དགོས་ཀྱི་དཀའ་ངལ་དེ། དགྲ་བོ་རྒྱ་ནག་གི་རྒྱ་ནད་ཀྱི་དཀའ་ངལ་ཅིག་རེད་མ་གཏོགས་དེ་ཀྲམ་གྱི་དཀའ་ངལ་མ་རེད། དེ་ཀྲམ་གྱིས་བཟོས་རྒྱུ་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེའི་སྐོར་ལ་ཁ་རྡུང་གཏོང་དགོས་ཀྱི་ཡོད་ན་ཁ་རྡུང་གཏོང་ས་དེ་རྒྱ་ནག་རེད་མ་གཏོགས་ཀྲམ་མ་རེད། དེ་ཞུ་གི་ཡོད། གཉིས་པ་དེ་ལ་སྤྱི་ཡོངས་ནས་ཨ་རིའི་ནང་ལོགས་ལ་སློབ་གྲྭ་འཛིན་སྐྱོང་དང་ལྟ་རྟོག་བྱེད་མཁན་དེ་མངའ་སྡེ་སོ་སོ་གི་སྲིད་སྐྱོང་གོ་ཝེ་ནར་དང་མངའ་སྡེ་སོ་སོ་གི་སྤྱི་ཁྱབ་མེ་ཡོར་ཆགས་ཀྱི་ཡོད་རེད་མ་གཏོགས། དེའི་ཐད་ལ་ཨ་རིའི་སྲིད་འཛིན་ལ་ཐེ་གཏོགས་གང་ཡང་ཐེ་གཏོགས་ཡོད་མ་རེད། གསུམ་པ་དེ་ལ་སློབ་གྲྭ་སྒོ་རྒྱག་ས་མང་ཆེ་བ་དེ་དམངས་གཙོ་ཚོགས་པ་གི་འཛིན་སྐྱོང་ས་ཁུལ་ཡིན་པ་དང་། སློབ་གྲྭ་མུ་མཐུད་ནས་ད་ལྟ་འགྲོ་བསྡད་ཡ་དེ་ཚོ་སྤྱི་མཐུན་ཚོགས་པ་གི་ས་ཆ་མང་ཆེ་བ་རེད་བཞག་ལ། བརྒྱུད་ལམ་ཁག་ལ་ཞིབ་འཇུག་བྱེད་པའི་སྐབས་ལ་དེ་འདྲ་གི་གནས་ཚུལ་མཐོང་གི་འདུག་ཡིན་ན་ད་དེ་ཚོ་ག་ས་ཚད་ལྡན་ཡིན་མིན་དེ་ད་དུང་ཞིབ་འཇུག་དགོས་ཡ་ཅིག་རེད་མ་གཏོགས། ངས་དེ་ཇི་མ་ཇི་བཞིན་རེད་ཞུ་ཐུབ་ཀྱི་མེད། དེ་རིམ་པ་གཅིག་རེད། དེ་ནས་ཁོང་གིས་དེ་གསུངས་བཞག་ཁོ་རང་ནིའུ་ཡོག་ཡོག་ཀར་ཅིག་ཡིན་པའི་རྒྱུ་མཚན་གྱིས་ཁྲོམ་ལ་སྔོན་མ་ནས་དགའ་བོ་མེད་གསུངས་བཞག་དངོས་གནས་བྱས་ན། ནིའུ་ཡོག་ཀར་ཅིག་གི་ངོས་ནས་ཀྲམ་དང་ཀྲམ་གྱི་རྒྱབ་སྐྱོར་བ་ལ་དགའ་མོས་དང་རྒྱབ་སྐྱོར་དགོས་ཡ་གི་གནད་དོན་ཡང་མང་པོ་ཡོད་རེད་དྲན་གྱི་ཡོད། ངས་བསམ་ན་དཔེ་ཆ་བཞག་པ་ཡིན་ན། མི་ལོ་30་ལྷག་གི་སྔོན་ནས་ནིའུ་ཡོག་ལ་ཀྲམ་གྱིས་འགོ་བཙུགས་ནས་འཛུགས་སྐྲུན་བྱས་བཞག་རྒྱུ་གི་ད་སྙན་གྲགས་ལྡན་པའི་ལོ་རྒྱུས་ལྡན་པའི་གི་བརྗིད་ཉམས་ལྡན་པའི་གི་ད་ཁང་པ་མང་པོ་ཞེ་པོ་ཅིག་ནིའུ་ཡོག་གི་གྲོང་ཁྱེར་ལ་མཐོང་ཡ་ཡོད་རེད། དེ་ག་ནང་བཞིན་ཀྲམ་གྱི་རྒྱབ་སྐྱོར་བ་ད་ལྟ་ཀྲམ་གྱི་ཁྲིམས་རྩོད་པ་སྙན་གྲགས་ཅན། མེ་ཡོར་རུ་ཌི་ཇུ་ལི་ནི་འདྲ་བོ་ཆ་བཞག་པ་ན་ཁོ་རང་གི་སྐབས་ལ་ད་ཨ་ལམ་གྱི་ས་ཁུལ་ལ་སོགས་པའི་གི་ད་ནིའུ་ཡོག་གི་ས་ཁུལ་མང་པོ་ཅིག་ལ་སྔོན་མ་ཇག་པ་གི་དཔེ་དེ་ལྟེ་གནས་མང་པོ་ཡོད་བྱས་ནས་ནིའུ་ཡོག་དེ་བདེ་འཇགས་མེད་པའི་གི་གནས་སྟངས་དེ་འདྲ་གི་སྐབས་ལ་ཁོ་རང་མེ་ཡོར་གྱི་དབང་ཆ་དེ་བེད་སྤྱོད་གཏོང་བྱས་ནས་ཨ་ནི་ཇག་ཚོགས་དེ་ཚོ་རྩ་མེད་གཏོང་བྱས་ནས་ནིའུ་ཡོག་གྲོང་ཁྱེར་བཅོས་སྒྲིག་དང་ད་བདེ་འཇགས་ལྡན་པའི་གི་ཡར་རྒྱས་བཏང་ཡོད་རེད། དེ་ཚོ་ལོ་རྒྱུས་ཆགས་བསྡད་ཀྱི་ཡོད་རེད། ལོ་རྒྱུས་ཤེས་མཁན་ཅིག་གི་ངོས་ནས་དེ་ཚོ་བཀའ་དྲིན་བསམ་ཤེས་བྱེད་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ཀྲམ་གྱིས་འགོ་བཙུགས་ནས་འཛུགས་སྐྲུན་བྱས་བཞག་རྒྱུ་གི་མགྲོན་ཁང་དང་ཁང་པ་ཁང་ཆེན་མང་པོ་ཅིག་གི་ནང་ལོགས་ལ་བོད་པ་མང་པོ་གིས་ལས་ཀ་བྱེད་ཀྱི་ཡོད་རེད་ད་ལྟ། དེ་ཚོ་ལ་གླ་ཕོགས་དང་ཐོབ་ཐང་དེ་ཚོ་སུ་ལ་ཡག་ཡོད་རེད། ཕྱོགས་དེ་ཚོ་ལ་བསམ་པ་ཡིན་ན་ནིའུ་ཡོག་སྡོད་མཁན་སྤྱི་དང་བོད་པ་གཅིག་གི་ངོས་ནས་བཀའ་དྲིན་བསམ་ཤེས་དགོས་ཡ་གི་གནས་སྟངས་ཡང་མང་པོ་ཡོད་རེད། དེ་གཅིག་ཞུ་ཡ་ཡིན། དེ་ནས་ཁོང་དང་ནི་ཁོང་མ་ཡིན་པའི་མི་གཞན་དག་དེ་འདྲ་གི་དྲ་ལམ་ལ་ཁ་སང་ཌི་སི་ལ་བོད་པ་འགྲོ་མཁན་དེ་ཚོ་ངོ་རྒོལ་གྱི་ལས་འགུལ་དེ་ལ་སོང་བ་དེ། རྦད་དེ་གནས་ཚུལ་ཧ་མ་གོ་བ་དང་བསམ་བློ་མ་བཏང་ནས་སོང་བ་རེད་དེ་འདྲ་གསུང་གི་འདུག་ངས་དེ་ཚོ་ལ་ག་རེ་ཞུ་ཡ་ལབ་ན། བོད་པ་དེ་ཚོ་དམངས་གཙོ་ཚོགས་པ་ལ་ངོ་རྒོལ་བྱེད་ཡ་ལ་ཕྱིན་ཡོད་མ་རེད། དེ་ཚོ་སྤྱི་ཡོངས་ནས་ངོ་རྒོལ་གྱི་ལས་འགུལ་ལ་ཕྱིན་ཡོད་མ་རེད། དེ་ཚོ་ཀྲམ་ལ་རྒྱབ་སྐྱོར་གྱི་ལས་འགུལ་ལ་ཕྱིན་པ་རེད། དེ་ཕྱིན་པ་དེ་ཁོང་ཚོ་གི་འཕྲེད་དར་གྱི་ནང་ལོགས་ལ་གསལ་པོ་བྱས་ནས་མཐོང་ཡ་ཡོད་རེད། དེ་བྱེད་དུས་ཙམ་པ་ལ་རྒྱབ་སྐྱོར་གྱི་ལས་འགུལ་དེ་ངོ་རྒོལ་གྱི་ལས་འགུལ་ལ་ཨ་ནི་སྤྲེལ་རེས་གཏོང་བྱས་ནས་ཁ་མ་བསྒྱུར་རོགས་གྱིས། དེ་འདྲ་བྱས་ནས་སྐད་ཆ་བཤད་བསྡད་པ་ཡིན་ན་སྤྱི་ཚོགས་བརྡབ་གསིག་འགྲོ་ཡ་དང་སྤྱི་ཚོགས་ནང་ལོགས་ལ་གོ་བ་ལོག་པ་དང་འགྲེལ་བཤད་ལོག་པ་འགྲོ་ཡ་གི་ཉེན་ཁ་འདུག་ངས་དེ་ཞུ་གི་ཡོད། དེ་ནས་ཁོ་རང་གིས་ཀྲམ་གྱིས་གོ་ཅིག་འཇོན་ཡོད་མ་རེད་གསུང་ཡ་དང་། ཨ་ནི་འོས་ཤོག་གི་རྙོག་དྲ་དེ་ཚོ་ཆེས་མཐོའི་ཁྲིམས་ཁང་གིས་ངོས་ལེན་མ་བྱས་ནས་ད་ཀྲམ་ཁྲིམས་ཐོག་ནས་ཤོར་ཚར་བ་ཡིན་པ་དང་། ཨ་ནི་ཀྲམ་ལ་བདེན་པ་ཡོད་མ་རེད་ལ་སོགས་པའི་ད་སྐད་ཆ་མང་པོ་ཅིག་གསུངས་ཀྱང་། དེ་ཚོ་ཚང་མ་ད་སྲིད་དོན་ཚོགས་པ་བྱེ་བྲག་པ་དང་CNN་འདྲ་བོ་གི་མཐའ་ལ་ལྷུང་ཟིན་པའི་གི་བརྒྱུད་ལམ་ཁག་གི་ད་རྒྱུན་རིང་པོ་ལ་བཤད་བསྡད་རྒྱུ་གི་སྐད་ཆ་རྙིང་པ་རྐྱང་རྐྱང་ཅིག་རེད། ད་དུང་ཡང་སྐད་ཆ་དེ་ཚོ་མང་པོ་ཅིག་རྒྱ་ནག་གི་ཕྱོགས་ནས་བཤད་མྱོང་བ་དང་ད་ལྟ་ཡང་བཤད་བསྡད་ཡག་གི་སྐད་ཆ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་འོས་ཤོག་གི་གནད་དོན་གྱི་སྐོར་དེ་ཀྲམ་གྱི་ངོས་ནས་ཀྲམ་གྱི་ཁྲིམས་རྩོད་པ་གིས་མུ་མཐུད་ནས་དེའི་སྐོར་ལ་གནད་དོན་ཁ་གསལ་པོ་ཡོང་ཡག་གི་ཆེད་དུ་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་རིམ་པས་ཀྱི་དཀའ་ངལ་དབྱེ་སེལ་ཡོང་ཡག་ཅིག་རེད་མ་གཏོགས་ད་ལྟ་སྡོམ་རྒྱག་ཡག་སྔ་དྲགས་པ་རེད་དེ་ཞུ་གི་ཡོད། ད་དེ་ནས་ངས་བརྙན་འདི་གཙོ་བོ་བཟོ་དགོས་ཀྱི་རྒྱུ་མཚན་དེ་ཁོང་གིས་ཀྲམ་གྱིས་བོད་པ་ལ་ཕན་རྩ་བ་ཉིད་ནས་ཐོགས་ཡོད་མ་རེད། བོད་ལ་ཀྲམ་གྱིས་རོགས་པ་བྱེད་བྱ་བ་སྣེ་གཅིག་ཡོད་མ་རེད་གསུངས་ཡོད། ད་སྐད་ཆ་འདི་ཚོ་དངོས་གནས་ཀྱི་བོད་པ་ཅིག་གི་ངོས་ནས་ལབ་ན་ཧང་སང་ཡག་གི་ད་ངོ་ཚ་དགོས་ཡ་དང་བློ་ཕམ་དགོས་ཡ་གི་སྐད་ཆ་ཅིག་རེད་དྲན་གྱི་ཡོད། དེ་དྲན་བྱས་ནས་ངས་ལན་དེ་ཞུ་སྙིང་མ་བྲོ་ན་ཞུ་དགོས་ཡ་ཆགས་སོང་། བོད་པའི་སྐད་གཏམ་དཔེ་ལ་དྲིན་བྱས་དྲིན་དུ་མ་ཚོར་དྲིན་ལན་ལོག་པ་རྡོ་ཡི་གདོང་ལ་ཆོད་རོགས། ད་དེ་འདྲ་བོ་ཆགས་འགྲོ་གི་རེད། ང་ཚོ་སྐད་ཆ་བཤད་སྟངས་དེ་ཚོ། ད་བོད་པ་ལ་ཀྲམ་གྱིས་རོགས་པ་ག་ཚོད་བྱས་ཡོད་པ་དེ་ད་ཉེ་བའི་ཆར་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་སྲིད་འཛིན་གྱི་ནང་ལོགས་ནས་ད་བོད་དང་བོད་མི་ལ་བཀའ་དྲིན་ཆེ་ཤོས་ཀྱི་སྲིད་འཛིན་དེ་ཀྲམ་ཆགས་ཀྱི་ཡོད་པ་གསལ་པོ་གསུངས་ཡོད་རེད། ད་སྤྱིར་བཏང་ནས་བོད་ལ་ཨ་རིའི་ཀྲམ་གྱིས་ག་རེ་གནང་ཡོད་པའི་སྐོར་ནས་ངས་གནས་ཚུལ་ཁ་ཤས་ཅིག་ཞུ་བ་ཡིན་ན། དང་པོ་དེ་རོགས་དངུལ་གྱི་སྐོར་དེ་རེད། ད་རོགས་དངུལ་གྱི་སྐོར་དེ་བོད་པ་དེ་འདྲ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ཀྲམ་གྱིས་གནང་རྒྱུ་མ་རེད། དེ་གྲོས་ཚོགས་ཀྱིས་སྤྲད་རྒྱུ་རེད། གནང་རྒྱུ་རེད་དེ་འདྲ་གསུང་གི་འདུག་དེ་འདྲ་གསུང་མཁན་དེ་ཚོ་གིས་དང་པོ་དེ་ལ་ཧ་གོ་དགོས་དེ་ག་རེ་ལབ་ན། ཀྲམ་སྲིད་གཞུང་གིས་ཨ་རི་དང་པོ་ལ་འཛིན་པའི་གི་སྲིད་ཇུས་དེ་གི་འོག་ནས། གྲོས་ཚོགས་ལ་བཀའ་བསྡུར་རྩ་བ་ཉིད་ནས་མེད་པའི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་དང་བལ་ཡུལ་དང་པ་ཀི་སི་ཐན་ལ་སོགས་པ། ད་སྔོན་མ་ཨ་རིའི་རོགས་དངུལ་ཕོན་ཆེན་པོ་སྤྲད་བསྡད་ས་གི་སྡེ་ཁག་དེ་ཚོ་ལ་ཨ་རི་གི་ཀྲམ་སྲིད་གཞུང་གིས་གྲོས་ཚོགས་ལ་གོ་བསྡུར་མེད་པའི་ཐོག་ནས་རོགས་དངུལ་ཉུང་འཕྲི་བཀག་སྡོམ་བྱེད་བྱས་ནས་ད་དེ་ཚོ་གི་རྒྱུན་ལྡན་གྱི་ལས་རིམ་མང་པོ་ཅིག་འགྲོ་མ་ཐུབ་པ་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་བོད་ལ་ཡང་ཀྲམ་གྱིས་གྲོས་ཚོགས་ལ་བཀའ་བསྡུར་མ་བྱས་པའི་ཐོག་ནས་རོགས་དངུལ་བཀག་སྡོམ་བྱེད་ཆོག་གི་ཡོད་རེད། དེ་སྲིད་འཛིན་གྱི་དབང་ཚད་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ལས་བོད་ལ་ཀྲམ་གྱིས་རོགས་དངུལ་ཉུང་འཕྲི་དང་བཀག་སྡོམ་མ་བྱས་པ་མ་ཟད། སྔར་ལས་ལྷག་ཙམ་གནང་ཡོད་རེད། དེ་ཚོ་ཚང་མ་གྲོས་ཚོགས་ལ་བཀའ་བསྡུར་མེད་པའི་ཐོག་ནས་ཐད་ཀར་ཀྲམ་འཛིན་སྐྱོང་གི་དབང་ཚད་ཐོག་ནས་གནང་བཞག་པ་ཅིག་ཆགས་ཀྱི་ཡོད་རེད། དེ་ང་ཚོས་ཧ་གོ་དགོས་ཀྱི་ཡོད་རེད། དེ་ཧ་མ་གོ་ན་ཨ་ནི་ང་ཚོ་གི་ཨ་ནི་སྐད་ཆ་འཁྱོག་བཤད་དང་དྲིན་ལན་ལོག་འཇལ་གྱི་ད་ངོ་ཚ་མེད་ཅོག་གི་སྐད་ཆ་དེ་ཚོ་ཡོང་གི་ཡོད་རེད་བ། དེ་ནས་ཀྲམ་གྱིས་བོད་ལ་ཕན་བཏགས་རྒྱུ་གཉིས་པ་དེ་བོད་དོན་ཁྲིམས་འཆར་རིམ་པ་མང་པོ་ཅིག་ལ་ཀྲམ་གྱིས་ད་རྦད་དེ་དགག་བྱ་མེད་པའི་ཐོག་ནས་མཚན་རྟགས་བཀོད་ཡོད་རེད། ལྷག་པར་དུ་ད་2020་ལོའི་བོད་དོན་ཁྲིམས་འཆར། Tibetan Policy and Support Act of 2020 ལབ་དེ་རེད། ད་2020་ལོའི་ཁྲིམས་འཆར་དེ་ཨ་རི་གི་ཕྱི་འབྲེལ་ཁྲིམས་འཆར་དྲུག་གི་ཁྱབ་ཁོངས་ནས་གཏན་ལ་ཕབ་ཅིང་སྲིད་འཛིན་གྱི་མཚན་རྟགས་བཀོད་རྒྱུ་དེ་བོད་ལ་དངོས་གནས་ཀྱི་ཕུགས་འཕེར་བའི་ཕན་ཐོགས་དང་རླབས་ཆེན་གྱི་རྒྱལ་ཁ་ཅིག་ཆགས་བསྡད་ཡོད་རེད། 2020་ལོའི་བོད་དོན་ཁྲིམས་འཆར་དེ་དམངས་གཙོ་ཚོགས་པ་གི་གྲོས་ཚོགས་འཐུས་མི་ད་སྐུ་ཞབས་ཇེམ་སི་མེག་གྷོ་ཝན་མཆོག་གིས་གྲོས་ཚོགས་འོག་མའི་ནང་ལོགས་ལ་ངོ་སྤྲོད་གནང་ཡ་དང་། སྤྱི་མཐུན་ཚོགས་པ་གི་གྲོས་ཚོགས་འཐུས་མི་སྐུ་ཞབས་མར་ཁོ་རུ་བི་ཡོ་མཆོག་གིས་གྲོས་ཚོགས་གོང་མ་ལ་ངོ་སྤྲོད་གནང་བྱས་ནས་སྲིད་དོན་ཚོགས་པ་གཉིས་ཀ་གི་རྒྱབ་སྐྱོར་གནང་རྒྱུ་ཅིག་ཆགས་ཡོད་པའི་རྒྱུ་མཚན་གྱིས་ང་ཚོ་གི་སྲིད་དོན་ཚོགས་པ་གཉིས་ཀ་གི་འཐུས་མི་དང་འབྲེལ་ཡོད་ལས་བྱེད་ཚང་མ་ལ་བཀའ་དྲིན་ཆེ་ཞུ་དགོས་ཡ་ཆགས་ཀྱི་ཡོད་རེད། ཡིན་ན་ལས་ཁག་ཅིག་གིས་དེ་གྲོས་ཚོགས་གོང་འོག་གིས་གནང་བཞག་རྒྱུ་ཅིག་རེད་མ་གཏོགས་སྲིད་འཛིན་དང་འབྲེལ་བ་ཡོད་མ་རེད། དེའི་ཐད་ལ་སྲིད་འཛིན་གྱིས་གང་ཡང་བྱས་ཡོད་མ་རེད་ཟེར་དེ་འདྲ་ལབ་གི་འདུག་ད་དེ་འདྲ་ལབ་པ་དེ་མགོ་མ་ཚོས་ནས་གསུང་གི་ཡོད་ན་གོ་མ་ཤེས་པའི་གནས་སྟངས་ཅིག་རེད། མགོ་ཚོས་བཞིན་དུ་ལབ་གི་ཡོད་ན་དེ་དྲིན་བྱས་དྲིན་དུ་མ་ཚོར་བའམ་ཡང་མིན་ན་སོ་སོ་གི་སྲིད་དོན་ཕྱོགས་ཁག་ཅིག་གི་རིང་ལུགས་དེ། ཁེ་ཕན་དེ་བོད་ཀྱི་ཁེ་ཕན་ལས་གལ་ཆེ་བ་བརྩི་བའི་གི་ད་ནད་རྟགས་ཚབས་ཆེན་པོ་ཅིག་རེད། དེའི་གྲས་དེ་གི་ཁེ་ཕན་གཞན་དག་ཅིག་དང་བོད་ཀྱི་ཁེ་ཕན་ཐུག་དུས་བོད་ཀྱི་ཁེ་ཕན་གྱི་ཕྱོགས་ལ་ལངས་ཡག་གི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། བོད་པ་ཅིག་ལ་ཆ་མཚོན་ཡིན་ན་བོད་པ་གི་འདུ་ཤེས་བརྟན་པོ་ཅིག་མེད་རྒྱུ་དེ་ ད་ན་ཚ་ཚབས་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། མི་རིགས་གཅིག་གི་ངོས་ནས། དེ་བྱས་དུས་དེ་ཚོའི་གྲས་དེ་ང་ཚོ་གི་ནད་བཅོས་སྨན་བཅོས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། སོ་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 ལ་སྨན་བཅོས་དགོས་ཡ་དེ། བོད་དོན་ཁྲིམས་འཆར་དེ་ཁང་པ་གཅིག་ལ་དཔེ་བཞག་པ་ཡིན་ན། ཁང་པ་དེ་བཟོ་ཡ་ལ་ཇུས་འགོད་དང་། རྩིག་པ་དང་རྩིག་པ་སློང་ཡ་དང་ཐོག་བཀབ་ཡ་དང་བརྒྱུད་རིམ་མང་པོ་ཅིག་འགྲོ་དགོས་ཀྱི་ཡོད་རེད། ཁང་པ་དེ་རྩིག་པ་སློང་ཚར་བ་ཡིན་ན་ལས་ཐོག་མ་བཀབ་པ་ཡིན་ན་དེའི་ནང་ལ་མི་བསྡད་ཐུབ་ཀྱི་མ་རེད། བེད་སྤྱོད་གཏོང་ཐུབ་ཀྱི་མ་རེད། དེ་ནང་བཞིན་གྲོས་ཚོགས་གོང་འོག་གི་བོད་དོན་ཁྲིམས་འཆར་དེ་གཏན་ལ་ཕབ་ཚར་བ་ཡིན་ན་ལས་སྲིད་འཛིན་གྱི་མཚན་རྟགས་མ་བཀོད་པ་ཡིན་ན། ཁྲིམས་ཀྱི་ཐོག་ནས་ལག་ལེན་བསྟར་ཆོག་གི་ཡོད་མ་རེད། ལག་ལེན་བསྟར་ཐུབ་ཀྱི་མ་རེད། དེ་ཨ་རིའི་རྩ་ཁྲིམས་ཀྱིས་གཏན་ལ་ཕབ་ཡོད་རྒྱུ་གི་བརྒྱུད་རིམ་ཅིག་རེད། དེ་འདྲ་བྱེད་དུས་གྲོས་ཆོད་དང་ཁྲིམས་འཆར་ལ་དེ་ཁྱད་པར་དེ་ཧ་གོ་དགོས་དེ་གལ་ཆེན་པོ་ཞིག་རེད། ཁྲིམས་འཆར་དེ་ལག་ལེན་བསྟར་ཡ་ལ་སྲིད་འཛིན་གྱི་མཚན་རྟགས་དགོས་ཡ་གལ་ཆེན་པོ་ཡིན་པ་མ་ཟད། ཁྲིམས་འཆར་དེ་གཏན་འབེབས་ཡོང་ཡ་ལ་ཡང་སྲིད་འཛིན་གྱི་སྲིད་ཇུས་ཟིན་ཕྱོགས་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དེ་ཡོད་པ་དེ་ཁྲིམས་འཆར་དེ་གཏན་འབེབས་ཡོང་ཡ་གི་ཐོག་ལ་འབད་བརྩོན་གནང་མཁན་གྱི་ད་འབྲེལ་ཡོད་ལས་སྣེ་དེ་འདྲ་གིས། ཕོ་བྲང་དཀར་པོ་གིས་རྒྱ་ནག་ལ་བཟུང་བའི་སྲིད་ཇུས་ཀྱི་ཆ་ནས་གྲོས་ཚོགས་གོང་མ་གི་ནང་ལོགས་ལ་བོད་དོན་ཁྲིམས་འཆར་དེ་སྟབས་བདེ་བོ་དང་ཚད་མཐོན་པོ་གི་ཐོག་ནས་གཏན་འབེབས་ཐུབ་ཡག་གི་རེ་བ་རྒྱག་པ་ཡིན་གསུང་གི་འདུག་བ། དེ་ག་ནང་བཞིན་ཁྲོམ་གྱི་སྐབས་ལ་ཁྲིམས་འཆར་དེ་གཏན་འབེབས་མ་ཐུབ་པ་ཡིན་ན། འོས་བསྡུ་གི་སྐབས་ལ་འོས་བསྡུ་གི་རྗེས་ལ་ནི་གྲོས་ཚོགས་འཐུས་མི་འགྱུར་བ་འགྲོ་ཡ་དང་སྲིད་འཛིན་ལ་འཕོ་འགྱུར་སོང་བ་ཡིན་ན། གཏན་འབེབས་དང་ལག་བསྟར་ཐུབ་དང་མི་ཐུབ་ལ་བློ་འཚབ་བྱུང་སོང་། ད་འབྲེལ་ཡོད་ཀྱི་ཁྱེད་རྣམས་ནང་ལ་ཁ་གསལ་པོ་ཅིག་ནས་བཀོད་འདུག་བ། དེ་རེད། དེ་རིམ་པ་གཅིག་རེད། དེ་ནས་གྲོས་ཚོགས་ཀྱི་ཁ་ཚོན་ཁྲིམས་འཆར་དེ་གཏན་འབེབས་བྱས་ཚར་བའི་རྗེས་ལ་སྲིད་འཛིན་གྱིས་ལམ་སང་མཚན་རྟགས་བཀོད་ཡོད་མ་རེད། དང་པོ་བཀག་ནས་བཞག་ཡོད་རེད། བཀག་དགོས་ཡ་དེ་ཡང་ཨ་རི་གི་ད་མི་མང་ལ་རྒྱ་ནག་གི་རོགས་དངུལ་སྒོར་མོ་600སྤྲད་ཡ་གི་གནད་དོན་ལ། ཀྲོམ་གྱིས་མོས་མཐུན་མེད་པ། ཀྲོམ་གྱི་ངོས་ནས་སྒོར་མོ་2000སྤྲད་དགོས་ལབ་བྱས་ནས་དེ་འདྲ་གི་གནད་དོན་གྱི་ཐོག་ནས་བཀག་བཞག་པ་གི་གནད་དོན་ཆགས་ཀྱི་ཡོད་རེད་དེ། ཁྲིམས་འཆར་བཀག་འགོག་བྱེད་ཀྱི་ནི་གནད་དོན་ཁག་ཅིག་མིང་འདོན་བྱས་པ་གི་ནང་ལོགས་ལ་བོད་དོན་གྱི་ཁྲིམས་འཆར་དེ་ཀྲོམ་གྱིས་མིང་འདོན་རྩ་བ་ཉིད་ནས་བྱས་ཡོད་མ་རེད། དེ་ག་རང་ནི་ཀྲོམ་གྱིས་བོད་དོན་ཁྲིམས་འཆར་དེ་ལ་ངོས་ལེན་ཡོད་པ་རྒྱབ་སྐྱོར་ཡོད་པ་དེ་གསལ་པོ་མཚོན་གྱི་ཡོད་རེད། གསལ་པོ་ཆགས་ཀྱི་ཡོད་རེད། དེ་ང་ཚོས་ཧ་གོ་དགོས་རེད། དེ་ནས་ཀྲོམ་གྱིས་བོད་ལ་ཕན་བཏགས་རྒྱུ་གསུམ་པ་དེ། སྔོན་མ་ཨོ་བྷ་མ་འདི་ཚོའི་སྐབས་ལ་ད་བོད་རྒྱ་མིའི་ཆ་ཤས་རེད་ལབ་བྱས་ནས་རྦད་དེ། རྒྱ་ནག་གིས་བོད་ཆ་ཤས་སྒྲུབ་ཡ་ལ་ད་རོགས་པ་བྱས་ནས་བསྡད་པ་རེད། ཡིན་ན་ཀྲོམ་སྲིད་གཞུང་གི་སྐབས་ལ་བོད་རྒྱ་མིའི་ཆ་ཤས་རེད་རྩ་བ་ཉིད་ནས་ལབ་ཡོད་མ་རེད་དེ། བོད་ལ་ལོ་རྒྱུས་ཀྱི་ཐོག་ནས་ད་དཔེ་བདེན་པའི་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་ཀྲོམ་སྲིད་གཞུང་གིས་ཉེ་བའི་ཆར་ལ་བོད་དེ་རྒྱ་ནག་གི་དམག་གིས་བཙན་བཟུང་བྱེད་ཆོག་གི་ལུང་པ་ཅིག་ཡིན་པ་ཡིག་ཐོག་ནས་ཡོངས་གྲགས་གནང་ཡོད་རེད། དེ་ཚོའི་གྲས་དེ་བོད་རང་བཙན་ལ་ངོས་འཛིན་གྱི་ཁ་ཕྱོགས་གསལ་པོ་ཞེ་པོ་ཅིག་དང་། བོད་དོན་ལ་དེ་ལས་ལྷག་པའི་གི་རྒྱབ་སྐྱོར་དང་ཕན་ཐོགས་བྱེད་ཡ་མེད་ཆོག་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་བཞི་བ་དེ། དཔལ་ལྡན་སྲིད་སྐྱོང་མཆོག་ཕོ་བྲང་དཀར་པོ་ནང་ལོགས་ལ་གཞུང་འབྲེལ་གྱི་གདན་ཞུ་དང་། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཆབ་སྲིད་ཀྱི་དབུ་ཁྲིད་ལ་ངོས་འཛིན་དང་བོད་མིའི་སྒྲིག་འཛུགས་ངོས་ལེན་གནང་བ་དེ་སོགས་ཧ་ཅང་གི་ང་ཚོ་ལ་ཀྲོམ་སྲིད་གཞུང་གི་རྒྱབ་སྐྱོར་ཆེན་པོ་ཅིག་དང་རྒྱལ་ཁ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་ལ། རྒྱ་ནག་གི་རྟག་པར་ཡུལ་གྱར་སྲིད་གཞུང་དེ་བོད་མི་ཉུང་ཤས་ཀྱི་ཁྲིམས་འགལ་གྱི་སྒྲིག་འཛུགས་ཡིན་པ་དང་རྒྱལ་སྤྱིའི་སྲིད་གཞུང་སུས་ཀྱང་ངོས་ལེན་མེད་པ་གི་སྐད་ཆ་བཤད་ཀྱི་ཡོད་རེད། ཁྲོམ་སྲིད་གཞུང་གིས་བོད་མིའི་སྒྲིག་འཛུགས་དང་བོད་གཞུང་དེ་ངོས་ལེན་གནང་ཡོད་རེད། དེ་ལོ་རྒྱུས་རང་བཞིན་གྱི་བོད་ལ་རྒྱབ་སྐྱོར་དང་བོད་ལ་ཕན་ཐོགས་ཚད་མཐོན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ནས་བཞི་བ་དེ་ག་རེ་རེད་ལབ་ན། དེ་གསུང་གི་འདུག་ཀྲོམ་གྱིས་བོད་ལ་རྒྱབ་སྐྱོར་ཡོད་མ་རེད། ཀྲོམ་གྱིས་བོད་ཀྱི་མིང་ཡང་བཏོན་ཡོད་མ་རེད། དེ་འདྲ་གསུང་གི་འདུག་ད་ཨོ་བྷ་མ་འདྲ་བོ་གིས་བོད་ཀྱི་མིང་བཏོན་བྱས་ནས་ཨ་ནི་བོད་དེ་རྒྱ་མིའི་ཆ་ཤས་ཡིན་པ་གི་སྐད་ཆ་ཡང་ནས་ཡང་དུ་བཤད་པ་དེ་ཚོ་ལས་ཨ་ནི་བོད་མ་གླེང་ན་དགའ་གི་གནས་སྟངས་ཆགས་ཀྱི་ཡོད་རེད། བོད་རྒྱ་མིའི་ཆ་ཤས་རེད་ལབ་པ་ལས་བོད་ཀྱི་མིང་མ་བོས་ན་དགའ་ཡ་གི་གནས་སྟངས་དེ་ང་ཚོ་གི་འཐབ་རྩོད་ཀྱི་རྩ་འཛིན་རེད་དེ། ང་ཚོ་ལ་བོད་གླེང་མཁན་ཅིག་དགོས་ཀྱི་རེད་ཟེར་ན་དགོས་ཀྱི་རེད། ཡིན་ན་ལས་བོད་རྒྱ་མིའི་ཆ་ཤས་ཡིན་པ་ལབ་མཁན་ཅིག་ང་ཚོ་ལ་དགོས་ཀྱི་ཡོད་མ་རེད། དེ་ང་ཚོའི་རྩ་དོན་གྱི་གནད་འགག་ཆགས་རེད། ཁྲོམ་གྱི་གཏམ་བཤད་ཀྱི་སྐབས་ལ་བོད་ཀྱི་མིང་ག་ཚོད་གཏོང་མིན་ལ་མ་ལྟོས་པའི་ཁྲོམ་སྲིད་གཞུང་གི་སྐབས་ལ་ཕྱི་སྲིད་དྲུང་ཆེ་དང་སྲིད་འཛིན་གཞོན་པ་གཉིས་ཀྱིས་ཡང་ནས་ཡང་དུ་ཁྲོམ་གྱི་མཚན་དང་སྦྱར་བའི་ཐོག་ནས་རྒྱལ་སྤྱིའི་སྡིངས་ཆ་གལ་ཆེན་པོ་དེ་འདྲ་གི་ཐོག་ལ་བོད་ཀྱི་སྐོར་ལ་གླེང་སློང་ཤུགས་ཆེན་པོ་བྱས་ཡོད་རེད། ཐེངས་མང་པོ་གནང་ཡོད་རེད། དེ་འདྲའི་བྱེད་ཀྱི་ན་ཨ་རིའི་མཐོ་རིམ་མི་སྣ་གིས་བོད་དོན་རྒྱལ་སྤྱིའི་སྡིངས་ཆ་ཁག་ལ་གླེང་ཡ་དེ་ཁྲོམ་གྱི་སྐབས་ལ་ཚིག་མཐོ་ཤོས་དང་གྲངས་ཀ་མང་ཤོས་ཆགས་ཡོད་རེད། ཁོ་རང་གཉིས་ཀྱིས་དེ་འདྲ་བྱས་ནས་གླེང་ཕོད་ཡ་དང་གླེང་ཐུབ་ཡ་དེ། ཁྲོམ་གྱི་ལམ་སྟོན་དང་བཀའ་ཁྱབ་ཡོད་པ་དེ་གསལ་པོ་ཞེ་པོ་རེད། ག་རེ་བྱས་ལབ་ན། ཁྲོམ་སྲིད་གཞུང་གི་སྐབས་ལ་ཁོ་རང་གི་ལམ་སྟོན་དང་བཀོད་ཁྱབ་འོག་ལ་མ་འགྲོ་བསྡད་མཁན་གྱི་དཔོན་རིགས་མང་པོ་ཞེ་པོ་ཅིག་གནས་དབྱུང་བཏང་ཡོད་རེད་དེ། ཁོ་རང་གཉིས་རྩ་བ་ཉིད་ནས་གནས་དབྱུང་བཏང་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ཁོ་རང་གཉིས་ཀྱིས་བོད་ཀྱི་སྐོར་ལ་སྐད་ཆ་ག་རེ་བཤད་པ་དེ་ཁྲོམ་གྱི་ལམ་སྟོན་དང་བཀོད་ཁྱབ་ཡོད་པ་དེ་གསལ་པོ་ཞེ་པོ་ཆགས་ཀྱི་ཡོད་རེད། མ་གཞི་ནས་སྲིད་གཞུང་གི་འགྲོ་སྟངས་ཤེས་མཁན་ཅིག་ཡིན་པ་ཡིན་ན། སྲིད་འཛིན་གཞོན་པ་དང་ཕྱི་སྲིད་དྲུང་ཆེ་དེ་སྲིད་འཛིན་གྱི་མགྲིན་པ་ལྟ་བུ་ཆགས་ཀྱི་ཡོད་རེད། ཕྱི་སྲིད་དྲུང་ཆེ་དང་སྲིད་འཛིན་གྱི་རྣམ་འགྱུར་དང་སྲིད་ཇུས་དེ། ཕྱི་སྲིད་དྲུང་ཆེ་དང་སྲིད་འཛིན་གཞོན་པ་གི་སྲིད་ཇུས་དང་རྣམ་འགྱུར་དེ་སྲིད་འཛིན་གྱི་སྲིད་ཇུས་དང་རྣམ་འགྱུར་ཆགས་ཀྱི་ཡོད་རེད། དེ་རིམ་པ་བྱས་རེད། དེ་ནས་གནད་དོན་ལྔ་པ་དེ་ཁྲོམ་སྲིད་གཞུང་གི་ལབ་ན་འདྲ། ད་ཁྲོམ་གྱི་ངོས་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་མ་སོང་དེ་གསུང་གི་ཡོད་རེད། ད་མང་པོ་ཅིག་གིས། དེ་བདེན་པ་རེད། ཁྲོམ་གྱིས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་ཡོད་མ་རེད། ད་དེ་མཇལ་ཁ་མ་ཞུས་པ་ཡིན། རྒྱལ་བ་རིན་པོ་ཆེ་ཨ་རི་ལ་མ་ཕེབས་ནས་ཡིན། ད་དེ་ང་རང་གི་ངོས་ནས་གསལ་པོ་གང་ཧ་གོ་གི་མེད། ཡིན་ན་ལས། རྒྱལ་བ་རིན་པོ་ཆེ་རྒྱལ་སྤྱིའི་གི་དབུ་ཁྲིད་ཚོ་གིས་མཇལ་ཁ་ཞུས་ནས་རྒྱལ་བ་རིན་པོ་ཆེ་ལ་གཟི་བརྗིད་མང་རུ་རག་གི་གནས་སྟངས་ཅིག་དང་། རྒྱལ་བ་རིན་པོ་ཆེ་ལ་རྒྱལ་སྤྱིའི་དབུ་ཁྲིད་གཞན་དག་གིས་མཇལ་འཕྲད་ཞུ་དགོས་ཀྱི་དགོས་མཁོ་དེ་རྒྱལ་བ་རིན་པོ་ཆེ་ལ་ཡོད་མ་རེད། ག་རེ་བྱས་ལབ་ན་རྒྱལ་བ་རིན་པོ་ཆེ་བོད་པའི་ངོས་ནས་བླ་ན་མེད་པའི་དབུ་ཁྲིད་རེད། འཛམ་བུ་གླིང་གི་ངོས་ནས་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་རླབས་ཆེན་གྱི་དབུ་ཁྲིད་ཅིག་རེད། དེ་བྱེད་དུས་རྒྱལ་བ་རིན་པོ་ཆེ་ལ་གཟི་བརྗིད་འཕར་མ་གང་ཡང་དགོས་ཀྱི་ཡོད་མ་རེད། ད་སྔོན་མ་ཨོ་བྷ་མ་གིས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་པ་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཞུ་བོད་རྒྱ་མིའི་ཆ་ཤས་རེད་ལབ་བསྡད་པ་རེད། ད་དེ་འདྲ་བྱས་ནས་ང་ཚོ་བོད་ལ་ཕན་ཐོགས་ཡོད་རེད་པས། རྣམ་འགྱུར་གྱི་ཆ་ནས་རྒྱབ་སྐྱོར་ཡོད་པ། ལག་ལེན་གྱི་ཐོག་ནས་རྒྱ་ནག་ལ་དགོས་ཡ་བྱས་བསྡད་པ་ཡིན་ན་དེ་བོད་ལ་ཕན་གྱི་རེད་གནོད་ཀྱི་རེད། དེ་ང་ཚོ་རྩིས་སྐོར་དགོས་རེད། ཀྲོང་གིས་མཇལ་ཁ་མ་ཞུས་པ་ཡིན་ན་ལས་བོད་རྒྱ་ཁོངས་སུ་རྩ་བ་ཉིད་ནས་འགྲོ་ཡོད་མ་རེད། བོད་ལ་ཁ་ཡོད་ལག་ཡོད་ཀྱི་ཕྱོགས་མང་པོ་ནས་རོགས་རམ་བྱས་ཡོད་རེད། རྒྱ་ནག་ལ་ཁ་གཏད་བྱས་ཡོད་རེད། དེ་ཚོ་ལག་ལེན་གྱི་ཐོག་ནས་བོད་ལ་རྒྱབ་སྐྱོར་ཆགས་བསྡད་ཀྱི་རེད། རོགས་རམ་ཆགས་བསྡད་ཀྱི་རེད། དེ་ང་ཚོས་ཧ་གོ་དགོས་རེད། ང་ཚོ་ད་ལྟ་བར་དུ་ཕྱི་ཡི་རྣམ་པ་གཅིག་པུ་ལ་མགོ་འཁོར་བྱས་ནས་རྒྱ་ནག་གི་ངན་ཇུས་འོག་ལ་ཚུད་ཆོག་གི་ད། བརྒྱུད་རིམ་དེ་ཧ་ཅང་གི་མང་པོ་ཡིན་པ་དེ་ད་གསལ་རུ་གསལ་རུ་འགྲོ་གི་ཡོད། ད་ང་ཚོ་ཕྱི་ཡི་རྣམ་པ་ལས་ནང་གི་དོན་དག་དང་ངོ་བོ་དེ་གལ་ཆེ་བ་བརྩིས་བྱས་ནས་རྩ་དོན་ལ་འདང་རྒྱག་དགོས་པ་དང་རྩིས་རྒྱག་དགོས་པ་དང་། ད་འཐོམ་ནས་མ་བསྡད་རོགས་གྱིས་ཟེར་ངས་དེ་ཞུ་གི་ཡོད། དེ་ནས་གནད་དོན་དྲུག་པ་དང་ད་གནས་ཚུལ་མཐའ་མ་འདྲ་བོ་དེ་བོད་ལ་ཀྲོང་གིས་ག་རེ་བྱས་ཡོད་པ་དེ། གོང་ལ་བོད་ལ་ཐད་ཀར་རོགས་པ་བྱེད་རྒྱུ་དེ་ཚོ་ལས་རྒྱ་ཆེ་དང་། ཨ་ནི་གཏིང་ཟབ་པ་གི་སྐོར་ནས་ཞུ་བ་ཡིན་ན། ང་ཚོ་གི་རྒྱལ་ཁམས་འཕྲོག་མཁན། ཕུ་ནུ་མིང་སྲིང་དམར་གསོད་བཙོན་འཇུག་བྱེད་མཁན། སྤུན་ཟླ་བརྒྱ་ཕྲག་ལ་མེ་ལ་བསྲེགས་བཅུག་མཁན། དབུ་ཁྲིད་དང་སྲིད་གཞུང་མི་ལུང་པ་ལ་གྱེར་བ་བཟོ་མཁན་གྱི་དགྲ་བོ་དེ་རྒྱ་ནག་ཆགས་བསྡད་པ་རེད། ང་ཚོ་གི་དེ་ལ་སུ་འདྲ་ཅིག་གི་ཁ་གཏད་བཅག་པ་ནས་དེས་ང་ཚོ་ལ་ཕན་བཏགས་པ་དང་རོགས་རམ་བྱས་པ་ཆགས་དགོས་རེད། དོན་དག་གི་ཐོག་ནས། དེ་འདྲ་ཡིན་པའི་ཆ་ནས་དེའི་གནད་དོན་དེ་དགྲ་དང་རང་ཕྱོགས་བར་གྱི་འཐབ་ཇུས་ཀྱི་གནད་དོན་ཅིག་རེད། འཛམ་གླིང་གི་ས་ཆེན་པོ་འདི་གི་ཐོག་ལ་དགྲ་བོ་རྒྱ་ནག་ལ་ཁ་གཏད་འགོག་རྒོལ་ཆེ་ཤོས་བྱེད་མཁན་དེ་ཀྲོམ་སྲིད་གཞུང་ཆགས་ཡོད་རེད། ཀྲོམ་སྲིད་གཞུང་གི་ཕྱི་འབྲེལ་གྱི་ཐོག་ནས་རྒྱལ་སྤྱིའི་ཐོག་ལ་རྒྱ་ནག་གི་ཉེས་ཚོགས་དམར་རྗེན་དུ་གཏོང་བྱས་ནས་རྒྱལ་སྤྱིའི་རྒྱ་ནག་ལ་ལྟ་སྟངས་དང་ངོས་འཛིན་གསར་བ་ཅིག་བཟོས་བྱས་ནས། ལྟ་སྟངས་དང་ངོས་འཛིན་དེ་རྒྱ་ནག་དེ་རྒྱལ་སྤྱིའི་ཐོག་ལ་རང་དབང་དང་བདེ་འཇགས་ལ་ཧ་ཅང་གི་ཉེན་ཁ་དང་། ཨ་ནི་རྒྱལ་སྤྱི་དང་རྒྱལ་སྤྱིའི་བདེ་འཇགས་དང་རང་དབང་གི་དགྲ་བོ་ཡིན་པ་དེ་གསལ་པོ་བཟོ་ཐུབ་ཡོད་རེད། དེ་ནང་བཞིན་ཚོང་འབྲེལ་གྱི་ཐོག་ནས་རྒྱ་ནག་ལ་སྒོ་ཁྲལ་རྒྱག་ཡ་ལ་སོགས་པའི་བཟོ་གྲྭ་སྤོ་བཤུད་བྱེད་ཡ་ལ་སོགས་པའི་རྒྱ་ནག་ལ་ད་མི་ལོ་20འི་ནང་ལོགས་ལ་ད་དཔལ་འབྱོར་ལ་ཉམས་རྒུད་ད་ཆེ་ཤོས་དེ་གཏོང་ཡོད་རེད་ཁྲོམ་གྱིས། ད་དེ་ལོ་རྒྱུས་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཁ་སང་ཁོ་རང་གི་བརྙན་དེའི་ནང་ལོགས་ལ་དེ་གསུངས་བྱུང་གཅིག་རྒྱ་ནག་ལ་ཀྲོང་གིས་ཁ་གཅིག་པུ་གི་ཁ་གཏད་བཅག་ཡོད་རེད་མ་གཏོགས་ལག་ལེན་ཐོག་ནས་ཁ་གཏད་བཅག་ཡོད་མ་རེད་ཟེར་ད་དེ་འདྲས་གསུངས་བྱུང་། གོང་ལ་བཤད་པ་ནང་བཞིན་ཨ་རི་གི་ཕྱི་སྲིད་དང་ཚོང་འབྲེལ་གཅིག་པུའི་ཐོག་ནས་ཀྱང་ད་ཀྲོང་གིས་ཁ་ཙམ་མ་ཡིན་པའི་ལག་ལེན་གྱི་ཐོག་ནས་རྒྱ་ནག་ལ་ག་ཚོད་ཁ་གཏད་བཅག་ཡོད་དེ་གསལ་པོ་ཅིག་ནི་ར་འཕྲོད་ཡ་ཅིག་རེད། དེ་ནང་བཞིན་རྒྱ་ནག་གི་ཁ་གཏད་ཡིན་ཕྱོགས་ཀྱི་ཐེ་ཝན་དང་། ཨ་ནི་ཡུ་གུར་དང་བོད་དང་ཉི་ཧོང་དང་ལྷོ་ཀོ་རི་ཡ་ལ་སོགས་པ་ལ་ད་ཁྲོམ་གྱི་ཨ་ནི་སྲིད་ཇུས་དང་འབྲེལ་བ་བཟོ་སྟངས་དེ་འགྱུར་བ་གསར་བ་ཅིག་གི་ཐོག་ལ་ཨ་ནི་རྦད་དེ་རྒྱ་ནག་གི་ཁ་གཏད་རང་ལ་ལངས་ཡོད་པ་དེ་ད་བསུབ་ཡ་མེད་ཆོག་གི་ལོ་རྒྱུས་ཆགས་ཚར་བ་རེད། དེ་ནས་ཚོང་ཁྲལ་སྤར་ཡ་དེ་རྒྱ་ནག་ལ་སྐྱོན་བྱས་ཡོད་མ་རེད། དེ་ཁྲལ་དེ་ཨ་རིའི་བཟོ་ཚོང་དང་ཨ་རིའི་མི་མང་ལ་ཕོག་གི་ཡོད་རེད་ཟེར་དེ་འདྲ་འདྲ་བ་ཅིག་བཤད་ཀྱི་ཁོ་རང་། གལ་སྲིད་དེ་འདྲ་ཡིན་པ་ཡིན་ན་རྒྱ་ནག་ལ་ཚོང་འབྲེལ་སྤར་གྱི་ནས་གྱོང་གུད་དེ་ཨ་རི་ལ་རག་གྱི་ནས་རྒྱ་ནག་ལ་རག་གི་མེད་ན། རྒྱ་ནག་གི་འཇམ་པོ་དང་རྩུབ་པོ་དང་ཐབས་ཤེས་གང་ཡོང་གི་སྡུག་སྐད་རྒྱབ་ཀྱི་ནས་སྐབས་དེ་དུས་ཨ་རི་དང་མཉམ་དུ་འགྲིག་འཇགས་ཡོང་ཡག་གི་འབད་བརྩོན་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ན་ཀྲོམ་གྱི་སྐབས་ལ་ཨ་རི་ཡར་རྒྱས་ཆེ་ཤོས་ཡོང་ཡག་དང་ཀྲོམ་གྱི་སྐབས་ལ་རྒྱ་ནག་ལོ་20ནང་ལ་དཔལ་འབྱོར་སྐྱོ་ཤོས་ག་རེ་བྱས་ནས་ཆགས་དགོས་ཀྱི་ཡོད་རེད། དེ་ཚོའི་གྲས་དེ་མི་མང་རྦད་དེ་མགོ་འཐོམ་ཡག་གི་སྐད་ཆ་རང་རེད་མ་གཏོགས་དངོས་གནས་སུ་ཆགས་ཀྱི་ཡོད་མ་རེད། གོང་ལ་བཤད་རྒྱུ་སྐད་ཆ་དེ་ཚོ། དེ་ནས་ཁོ་རང་གིས་ཀྲོམ་གྱིས་རྒྱ་ནག་ལ་ཚོང་འབྲེལ་སྤར་ཡ་དེ་ཨ་རི་གི་ཞིང་པ་ལ་ཁེ་བཟང་སྤྲད་ཡ་ཅིག་རེད་ཟེར་ལབ་བྱས་ད། ཞིང་པ་ལབ་ཡ་དེ་སྤྱིར་བཏང་ནས་ང་ཚོ་འགྲོ་བ་མི་འཚོ་གནས་བྱེད་ས་གི་ད་ཨ་མ་འདྲ་བོ་དེ་རེད་བ། ཉི་མ་རེ་རེ་གི་ད་དེ་ལ་རོགས་པ་བྱེད་ཡོད་ན། དེ་འོས་ཤོག་གི་གནད་དོན་གཅིག་པུ་མ་ཡིན་པ། ལུང་པ་ཡར་རྒྱས་དང་ལུང་པ་འཚོ་གནས་ཀྱི་ཨ་མ་དེ་ལ་རོགས་པ་བྱེད་པ་ཆགས་ཀྱི་ཡོད་རེད་བ། དེ་དང་འབྲེལ་བ་ཡོད་རྒྱུ་གི་ཐོག་ནས་ང་ཚོ་མི་མང་གི་ཁྲལ་འཕར་མ་ཕྲན་བུ་རྒྱབ་དགོས་ཀྱི་ཡོད་ན་ལས་དེ་ང་ཚོ་སྤོབས་པ་སྐྱེ་དགོས་ཡ་ཅིག་རེད་མ་གཏོགས་དེ་ཕྱིར་འཐེན་དགོས་ཡ་གི་གནས་སྟངས་ཅིག་མ་རེད་བ། རྒྱ་ནག་གི་བཟོ་ཚོང་ཁང་དེ་ཚོ་ལ་བར་ཁེ་སྤྲད་བསྡད་པ་ལས་ཨ་རི་གི་ཞིང་པ་དེ་ཚོ་ལ་ང་ཚོ་གི་ཁྲལ་སྤྲད་པ་ཡིན་ན་ཁེ་ཕན་སྤྲད་པ་ཡིན་ན་དེ་བརྒྱ་ཆ་100ནས་100རྦད་དེ་སྤྲད་འོས་པ་ཅིག་དང་སྤྲད་རུང་བ་ཅིག་ཆགས་ཀྱི་ཡོད་རེད་བ། དེ་ནས་ཁོ་རང་གིས་ཨ་རི་གིས་རྒྱ་ནག་གི་ལ་ཚོང་འབྲེལ་སྤར་བ་ཡིན་ན་ལས་བཟོ་གྲྭ་མང་ཆེ་དེ་ཨ་རི་རེད་ཟེར་ལབ་རེད། བཟོ་གྲྭ་མང་ཆེ་དེ་ཨ་རི་ཡིན་པ་ཡིན་ན་ལས་བཟོ་གྲྭ་ཡོད་ས་དེ་ཚོ་རྒྱ་ནག་ལ་ཡོད་རེད། བཟོ་གྲྭ་དེ་ཚོ་གི་ལས་མི་མང་ཆེ་ཤོས་དེ་རྒྱ་མི་རེད། དེ་ལ་བརྟེན་ནས་རྒྱ་ནག་ལ་ཁེ་ཕན་ཆེན་པོ་བྱུང་བྱས་ནས། ལོ་མང་པོ་ཅིག་གི་རིང་གོང་ལ་ཁེ་ཕན་དེ་ལ་བརྟེན་ནས་རྒྱ་ནག་ཡར་རྒྱས་ཕྱིན་ཡོད། ཡིན་ན་ལས་ཀྲོམ་གྱི་སྲིད་ཇུས་དང་ཀྲོམ་གྱི་འགོ་ཁྲིད་ཀྱི་ནུས་པ་ལ་བརྟེན་བྱས་ནས་རྒྱལ་སྤྱིའི་གི་བཟོ་ཚོང་ཁང་མང་པོ་ཅིག་རྒྱ་ནག་ནས་བང་ལ་དེ་ཤི་དང་རྒྱ་གར་ལ་སོགས་པའི་གི་ལུང་པ་གཞན་དག་ལ་སྤོ་ཡ་འགོ་ཚུགས་ཡོད་རེད། དེ་ཀྲོམ་གྱིས་རྒྱ་ནག་ལ་ཁ་གཏད་བཅག་སྟངས་ཁ་ཙམ་མ་ཡིན་པར་ལག་ལེན་གྱི་ཐོག་ནས་ཁ་གཏད་བཅག་སྟངས་ཅིག་རེད། དེ་ནས་ཁོ་རང་གིས་དེ་འདྲ་ཅིག་གསུངས་ཀྱང་རྒྱ་ནག་གི་ཅ་ལག་བཙོང་ས་དེ་ང་དེ་འདྲ་བ་ཅིག་རེད། རྒྱ་ནག་གི་ཅ་ལག་བཙོང་ས་དེ་ང་ཚོ་རེད་ཟེར་ད་དེ་འདྲ་འདྲ་བ་ཅིག་ལབ་བྱུང་། ད་དེ་འདྲ་ཡིན་པ་ཡིན་ན་ལས་རྒྱ་ནག་གི་ཅ་ལག་བཙོང་ས་དེ་ཨ་རི་བ་ཡིན་པའི་དབང་དུ་བཏང་བ་ཡིན་ན་ལས་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་དང་འབྲེལ་བའི་ཐོག་ནས། ཚོང་འབྲེལ་དེ་སྔོན་མ་དྲང་བདེན་མེད་པའི་རྒྱུ་མཚན་གྱིས་རྒྱ་ནག་ལ་ཁེ་བཟང་མང་ཡོང་བ་དང་ཨ་རིར་གྱོང་གུད་མང་ཡོང་གི་ཡོད་པའི་རྒྱུ་མཚན་གྱིས་ཁྲོམ་གྱིས་ཨ་རི་དང་རྒྱ་ནག་བར་ལ་འདྲ་མཉམ་གྱི་ཚོང་འབྲེལ་དགོས་ཀྱི་འདུག་ལབ་བྱས་ནས་རྒྱ་ནག་ལ་ཚོང་འབྲེལ་སྤར་བ་ཆགས་ཀྱི་ཡོད་རེད་བ། དེ་སྤར་བྱས་ནས་ཁྲོམ་གྱི་སྐབས་ལ་ཨ་རི་ཡར་རྒྱས་ཆེ་ཤོས་བྱུང་བ་དང་ཁྲོམ་གྱི་སྐབས་ལ་རྒྱ་ནག་ལོ་20ནང་ལ་དཔལ་འབྱོར་ཚད་སྐྱོ་ཤོས་ལ་སྐྱེལ་ཐུབ་པ་བྱུང་ཡོད་རེད་བ། དེ་ལོ་རྒྱུས་རེད་བ། དེ་འགྱུར་བ་གཏོང་ཐུབ་ཀྱི་མ་རེད། དེ་ནས་ཁོ་རང་གིས་ཀྲོམ་གྱིས་རྒྱ་ནག་ལ་ཁ་གཏད་བཅག་མ་ཐུབ་ཡག་གི་སྒྲུབ་བྱེད་བཀོད་ཡག་ལ་དེ་འདྲ་ཅིག་གསུངས་བཞག་ཉེ་བའི་ཆར་ལ་ཡོ་རོབ་ཀྱི་རྒྱལ་ཁབ་ཁག་གིས་རྒྱ་ནག་ལ་ཚོང་འབྲེལ་འགོ་བཙུགས་པ་དེ་སྐོར་ལ་སྐད་ཆ་བཤད་བཞག་ད་དེ་རྟོགས་མ་ཤེས་པ་ཅིག་གིས་རྟོགས་པ་ལས་མིག་མ་ཤེས་པ་ཅིག་གིས་མིག་ནི་ག་ལབ་པ་འདྲ་བོ་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་ལབ་པ་ཡིན་ན། སྔོན་མ་ཀྲོམ་སྲིད་འཛིན་ཡིན་པའི་སྐབས་ལ་ཡོ་རོབ་ཡུལ་གྲུ་ཁག་གིས་སྔོན་མ་ནང་བཞིན་རྒྱ་ནག་ལ་ཚོང་རྒྱབ་ཐུབ་ཀྱི་ཡོད་མ་རེད། ཚོང་རྒྱབ་ཕོད་ཀྱི་ཡོད་མ་རེད། དེ་ག་རེ་བྱས་ལབ་ན། ཕྱོགས་གཅིག་ནས་ཀྲོམ་གྱིས་རྒྱ་ནག་ལ་ཁ་གཏད་བཅག་ཐུབ་ཀྱི་ཡོད་རེད། ཕྱོགས་གཞན་དག་ནས་ཡོ་རོབ་ཡུལ་ཁག་དེ་ཚོ་ཡང་ཀྲོམ་ལ་དོགས་ཟོན་བྱེད་ཀྱི་ཡོད་རེད། ཀྲོམ་ལ་ཞེད་སྣང་བྱེད་ཀྱི་ཡོད་རེད། དེ་འདྲ་བྱེད་དུས་རྒྱ་ནག་ལ་ཚོང་འབྲེལ་བྱེད་ཡ་ལ་ཞེད་སྣང་བྱེད་ཀྱི་ཡོད་རེད། ཡིན་ན་ལས་ད་ཉེ་བའི་ཆར་ལ་བྷའི་ཌེན་སྲིད་འཛིན་ལ་གཏན་འཁེལ་བ་དང་ལམ་སང་ཡོ་རོབ་ཀྱི་ཡུལ་གྲུ་དེ་ཚོ་གིས་རྒྱ་ནག་ལ་ཚོང་འབྲེལ་འགོ་བཙུགས་པ་རེད། དེ་ནས་ག་རེ་མཚོན་གྱི་ཡོད་རེད་ལབ་ན་ཀྲོམ་གྱིས་རྒྱ་ནག་ལ་ཁ་གཏད་བཅག་ཐུབ་ཀྱི་ཡོད་བ། ཀྲོམ་དེ་ལ་རྒྱལ་སྤྱིའི་དབུ་ཁྲིད་ཚོ་གིས་དོགས་ཟོན་བྱེད་ཡག་གི་ནུས་པ་དང་འཇོན་ཐང་ཅིག་ཡོད་བ། བྱེད་དགོས་ཡག་གི་ནུས་པ་དང་འཇོན་ཐང་ཅིག་ཡོད་བ། ཀྲོམ་ཡོད་དུས་ཨ་ནི་རྒྱ་ནག་ལ་ཁ་གཏད་བཅག་ཐུབ་ཀྱི་ཡོད་བ་དང་ད། བྷའི་ཌེན་གྱིས་རྒྱ་ནག་ལ་ཁ་གཏད་བཅག་ཡ་མིན་པ་དང་རྒྱ་ནག་ལ་ཉེ་བོ་བྱེད་ཡ་ཡིན་པ་དེ་ཧ་གོ་དུས་ཙམ་པ་ལ་ཨ་ནི། ད་ཡོ་རོབ་ཡུལ་གྲུ་དེ་ཚོ་གིས་རྒྱ་ནག་ལ་ཚོང་འབྲེལ་འགོ་བཙུགས་ཀྱི་ཡོད་རེད། གནས་ཚུལ་དེ་ཚོ་ཚང་མ་ཀྲོམ་དེ་འཇོན་ཐང་ལྡན་པའི་མི་སྣ་ཅིག་ཡིན་པ། ལག་ལེན་རང་གི་ཐོག་ནས་རྒྱ་ནག་ལ་ཁ་གཏད་བཅག་ཡོད་པ་གི་བདེན་དཔང་། ཀྲོམ་དེ་རྒྱ་ནག་ལ་མི་དགོས་ཡ་ཅིག་གི་མི་ཅིག་ཡིན་པ་དེ་ད་བདེན་དཔང་བྱེད་དགོས་རེད་དེ་ཚོ་གི། དེ་ནས་ཁོ་རང་གི་བློ་ཕམ་ཡག་གི་བཀའ་མོལ་ཅིག་ག་རེ་གསུངས་འདུག་ལབ་ན། ཀྲོམ་གྱིས་དམངས་གཙོ་དང་ཁོར་ཡུག་རྩ་མེད་གཏོང་ཡག་གི་ཉེན་ཁ་ཡོད་རེད་ཟེར་དེ་འདྲ་འདྲ་བོ་ཅིག་གསུངས་བྱུང་། ད་བཀའ་མོལ་དེ་ཚོ་དངོས་གནས་ཀྱི་ཤེས་མཁན་ལ་ཅིག་བག་ཚ་བ་དང་དེ་འདྲ་མེད་པ་ཡིན་ན་ལས། ང་ཚོ་བོད་པ་ཅིག་གིས་བོད་པ་ཅིག་གི་སྐད་ཆ་དེ་འདྲ་བཤད་པ་དེ་ལ་ཉན་ཡོང་དུས་ཙམ་པ་ལ་ཧ་ཅང་གི་བློ་ཕམ་པོ་དང་དཀར་ནག་གོ་ལྡོག་གི་ཚོར་བ་ཤུགས་ཆེན་པོ་ཡོང་གི་འདུག་ག་རེ་བྱས་ལབ་ན། འཛམ་གླིང་གི་རང་དབང་དང་དམངས་གཙོ་གི་དགྲ་བོ་ཆེ་ཤོས་དེ་རྒྱ་ནག་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་གིས་བོད་དང་ཤར་ཏུར་ཀི་སི་ཐན་ལྷོ་སོག་པོ་དེ་ཚོ་ལ་བཙན་འཛུལ་དྲག་གནོན་བྱེད་བྱས་ནས་རྦད་དེ་ལུང་པ་དེ་ཚོ་གི་མི་ས་ཡ་མང་པོ་དམར་གསོད་བཏང་ཡོད་རེད། ད་ ད་ལྟ་ཡང་ལུང་པ་དེ་ཚོ་བཙོན་ཁང་ཆགས་བྱས་ནས་བསྡད་ཡོད་རེད། དེ་ག་ནང་བཞིན་རྒྱ་ནག་ཁོ་རང་ནང་ལོགས་ལ་རྒྱ་མི་མང་ལ་རང་དབང་ཡོད་མ་རེད། བཙན་གནོན་དྲག་གནོན་འོག་ལ་བསྡད་ཡོད་རེད། ལྷག་པར་དུ་ཉེ་བའི་ཆར་ལ་ཧོང་ཀོང་གི་དམངས་གཙོ་རྒྱ་ནག་གིས་དམར་གསོད་དང་བཀག་སྡོམ་བྱས་པ་རེད། དེ་ག་ནང་བཞིན་ཨ་རི་གཙོས་པའི་རྒྱལ་སྤྱིའི་ནང་ལོགས་ལ་རྒྱ་ནག་གིས་དམར་ཤོག་རྒྱ་སྐྱེད་སིམ་འཛུལ་བྱེད་བྱས་ནས་འཛམ་བུ་གླིང་གི་རང་དབང་དང་དམངས་གཙོ་ལ་དོ་ཕོག་གཏོང་གི་ཡོད་རེད། དེ་འདྲ་བྱེད་དུས་རྒྱ་ནག་ལས་ཚབས་ཆེ་ཅིག་དམངས་གཙོ་གི་དགྲ་བོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་བཞིན་དུ། རྒྱ་ནག་གིས་དམངས་གཙོ་ལ་ཉེན་ཁ་བཟོ་གི་ཡོད་པ་མ་ལབ་པ་བྱེད་ཀྱིན་ཀྲམ་གྱིས་དམངས་གཙོ་ལ་ཉེན་ཁ་བཟོ་གི་འདུག་ལབ་པ་ཡིན་ན་ད་དེ་དཀར་ནག་གོ་ལྡོག་རང་མ་རེད་པས། ངོ་ཚ་དགོས་ཡ་གི་སྐད་ཆ་ཅིག་མ་རེད་པས་དེ། དེ་ནང་བཞིན་ཁོ་རང་གིས་ཀྲམ་གྱིས་ཁོར་ཡུག་ལ་ཉེན་ཁ་བཟོ་གི་ཡོད་པ་ཤེས་འདུག་བ། ཁོར་ཡུག་ལ་ཉེན་ཁ་ཆེ་ཤོས་བཟོ་མཁན་དེ་རྒྱ་མི་ཡིན་པ། རྒྱ་ནག་གིས་བོད་ལ་བཙན་འཛུལ་བྱེད་ཀྱིན་ནས་འཛམ་གླིང་གི་སྣེ་གསུམ་པ་བོད་ཀྱི་ཁོར་ཡུག་ལ་གཏོར་བཤིག་གཏོང་བའི་རྒྱུ་མཚན་གྱིས་འཛམ་བུ་གླིང་སྤྱི་ཡོངས་ཀྱི་ཁོར་ཡུག་ལ་ད་བརྡབ་གསིག་ཐེབས་ཀྱི་ཡོད་རེད་བ། དེ་འདྲ་བྱེད་དུས་ཁོར་ཡུག་གི་དགྲ་བོ་ཆེ་ཤོས་དེ་རྒྱ་ནག་ཆགས་བསྡད་ཡོད་རེད་བ། ཉེ་བའི་ཆར་ལ་གྲོས་ཚོགས་གོང་འོག་གི་གཏན་འབེབས་བྱེད་ཕྱོགས་ཀྱི་བོད་དོན་ཁྲིམས་འཆར་2020དེའི་ནང་ལོགས་ལ་བསམ་བློ་གཏོང་བ་ཡིན་ན། རྒྱ་ནག་གིས་བོད་ཀྱི་ཁོར་ཡུག་གཏོར་བཤིག་གཏོང་གི་ཡོད་པ་དང་། རྒྱ་ནག་གིས་བོད་ཀྱི་ཁོར་ཡུག་གཏོར་བཤིག་གཏོང་གི་ཡོད་པ་དེ་ལ་ཨ་རིའི་གཞུང་གིས་ངོ་རྒོལ་ཡོད་པ་དང་། ཨ་ནི་དེ་ལ་མུ་མཐུད་ནས་གདོང་ལེན་བྱེད་ཡ་ཡིན་པ་གསལ་པོ་བྱས་ནས་བཀོད་འདུག་བ། དེ་ཨ་རི་གི་ཀྲམ་སྲིད་གཞུང་དང་ཨ་རིའི་གྲོས་ཚོགས་ཀྱིས་འཛམ་བུ་གླིང་གི་ཁོར་ཡུག་དང་བོད་ཀྱི་ཁོར་ཡུག་ལ་སྲུང་སྐྱོབ་བྱས་པ་ཆགས་ཀྱི་ཡོད་རེད་བ། དེ་གཅིག་ཞུ་ཡ་ཡིན། དེ་ནས་ཁོ་རང་གིས་སྐད་ཆ་གཅིག་དེ་གསུངས་ཤིང་། ཁ་སང་ཀྲམ་གྱི་ལས་འགུལ་ནང་ལོགས་ལ་ནཱ་ཛིའི་སྐབས་ཀྱི་ད་མི་དཀར་མཆོག་འཛིན་རིང་ལུགས་དང་ཇིའུ་དམར་གསོད་གཏོང་མཁན་གྱི་དར་ཆ་འཕྱར་མཁན་དེ་འདྲ་འདུག་དེ་ལབ་བྱས་ནས་ད་ཧ་ལམ་ཅིག་ཀྲམ་དང་ཀྲམ་གྱི་རྒྱབ་སྐྱོར་བ་དེ་ཚོ་སྡུག་ཅག་ཡིན་པའི་བཟོ་འདྲ་བོ་ཅིག་བཤད་ཀྱི་འདུག་ཡིན་ན་ལས་ཇིའུ་མི་རིགས་དང་ད་ཨི་ཟི་རལ་གྱི་རྒྱལ་ཁབ་ལ་བཀའ་དྲིན་ཆེ་ཤོས་གཅིག་དེ་ཀྲམ་ཆགས་བསྡད་ཀྱི་ཡོད་རེད་བ། ག་རེ་བྱས་ལབ་ན་ཁོང་ཚོ་གི་རྒྱལ་ས་ཇེ་རུ་སི་ལམ་དེ་གཞུང་འབྲེལ་གྱི་ཐོག་ནས་ངོས་ལེན་དང་པོ་བྱེད་མཁན་དེ་ཀྲམ་སྲིད་གཞུང་ཆགས་ཀྱི་ཡོད་རེད་བ། དེ་ག་ནང་བཞིན་དཀྱིལ་ཤར་ཡུལ་གྲུ་གི་དམག་འཁྲུག་གི་རྩོད་རྙོག་དེ་ཚོ་ཞི་འཇགས་ཡོང་ཡག་གི་ཆེད་དུ་ལོ་རྒྱུས་རང་བཞིན་གྱི་ཀྲམ་གྱི་འགྲིག་འཇགས་ཀྱི་ནུས་པ་བཏང་ཡོད་རེད་བ། དེ་ནས་ཁོ་རང་གི་ལུང་པ་ཁག་ཅིག་གི་མིང་བཏོན་བྱས་ནས་ཀྲམ་གྱིས་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡག་པོ་བྱས་ཡོད་མ་རེད་དེ་འདྲའི་ལབ་རྒྱུ་དེ་ཚོ་རྩ་བ་ཉིད་ནས་བདེན་པ་མ་རེད། འགྲོ་བ་མིའི་ཐོབ་ཐང་དང་ཚེ་སྲོག་སྲུང་སྐྱོབ་ཀྱི་ངོས་ནས་སྐད་ཆ་བཤད་ཡ་ཡིན་ན་ཀྲམ་སྲིད་གཞུང་གི་སྐབས་ལ་དམག་འཁྲུག་གསར་བ་གཅིག་ཀྱང་བསླངས་ཡོད་མ་རེད། དམག་འཁྲུག་གསར་བ་གཅིག་ཀྱང་མ་བསླངས་པ་དེ་འཛམ་བུ་གླིང་ལ་བླ་ན་མེད་པའི་གི་ད་ཞི་བདེ་ལ་ལེགས་སྐྱེས་ཆེན་པོ་ཞིག་ཕུལ་བ་ཆགས་ཀྱི་ཡོད་རེད། དེ་ནས་ཀོ་རི་ཡ་ལྷོ་བྱང་བར་ལ་དམག་གི་གདོང་ཐུག་འབྱུང་ཉེ་བའི་ཛ་དྲག་གི་གནས་སྟངས་དེ་ཚོ་ཀྲམ་གྱི་དུས་ཡུན་སྐབས་ལ་ཞི་འཇགས་བཏང་ཐུབ་ཡོད་རེད། ད་ད་ལྟ་ཀྲམ་ལས་ཡུན་འཁྱོལ་འགྲོ་གི་ཡོད་པ་ཧ་གོ་བ་དང་། ཨ་ནི་བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་བྱེད་ཡག་གི་སྐད་འགོ་དེ་མཐོ་རུ་མཐོ་རུ་འགྲོ་གི་འདུག་བ། ཁ་ཚོ་དེ་རེད། དེ་ནས་ཀྲམ་གྱི་སྔོན་ལ་དཀྱིལ་ཤར་ཡུལ་གྲུ་དང་དེ་ནས་ཨི་རག་དང་ཨབ་གྷ་ནི་སི་ཐན་དེ་ཚོ་ལ་ཉི་མ་དང་ཉི་མ་གདོང་ཐུག་དང་དམར་གསོད་ཀྱི་དྲག་སྤྱོད་ཡ་ང་བ་གི་གནས་ཚུལ་དེ་འདྲ་ད་བརྒྱུད་ལམ་ཁག་ལ་མཐོང་ཡ་ཡོད་རེད། ཡིན་ན་ད་ཀྲམ་གྱིས་དེ་ཚོ་མེད་པ་བཟོ་ཡ་གི་ཆེད་དུ་དམག་དཔུང་ཕྱིར་འཐེན་བྱེད་ཡ་དང་ཨི་ཟི་རལ་དང་ཁ་ཆེ་གི་ཡུལ་ཁག་བར་ལ་ལོ་རྒྱུས་ནང་བྱུང་མ་མྱོང་བའི་ད་ཞི་གྲོས་བཞག་བྱས་ནས་ཡུལ་ཁག་དེ་ཚོ་ལ་ལོ་མང་པོ་ལ་གང་ལྟར་ཡོང་ཡག་གི་ཉེན་ཁ་ཡོད་རྒྱུ་གི་དམག་འཁྲུག་དང་གདོང་ཐུག་གི་དཀའ་ངལ་སེལ་ཡ་ལ་ད་རླབས་ཆེན་གྱི་གོམ་པ་ཆེན་པོ་ཅིག་སྤོས་བྱས་ནས་འགྲོ་བ་མི་གི་ཚེ་སྲོག་སྟོང་ཕྲག་མང་པོ་སྲུང་སྐྱོབ་དང་མ་འོངས་ཀྱི་ཞི་བདེ་ལ་ས་གནས་དེ་ཚོ་ལ་ད་འགན་ལེན་གྱི་ལམ་ཁ་དང་རེ་བ་གསར་བ་ཅིག་ཀྲམ་གྱིས་བསྟན་ཡོད་རེད། དེ་ནས་ཁོ་རང་གིས་དེ་འདྲ་ཅིག་གསུངས་བཞག་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོ་ལ་སོགས་པ་ལ་དབང་ཆ་རྒྱ་སྐྱེད་བྱས་ཡོད་རེད་ཟེར་ལབ་རྒྱུ་དེ་ཚོ་བདེན་པ་རེད། དབང་ཆ་རྒྱ་སྐྱེད་བྱས་ཡོད་རེད། ཡིན་ན་དབང་ཆ་རྒྱ་སྐྱེད་དེ་ཀྲམ་གྱིས་སྔོན་ནས་བྱས་ཚར་བ་རེད། དཔེར་ན་ཆ་བཞག་ན་TTP ལབ་ཡག་གི་ད་གྲུ་གཟིངས་དེ་ཚོ་རྒྱ་ནག་དང་མཉམ་དུ་ས་ཡིག་རྒྱག་མཁན་དེ་ཨོ་བྷ་མ་གི་སྲིད་གཞུང་ཆགས་བསྡད་ཀྱི་ཡོད་རེད། དེ་ཕྱིར་འཐེན་བྱེད་མཁན་དེ་ཀྲམ་ཆགས་བསྡད་ཀྱི་ཡོད་རེད། མགོ་སྐོར་བྱེད་མཁན་དེ། ཁོ་རང་གི་སྐད་ཆ་དེ་ཚོ་ལོ་མང་པོ་གོང་ལ་ལྷོ་རྒྱ་ནག་རྒྱ་མཚོ་གི་ཐོག་ལ་དམག་དང་དབང་ཤུགས་རྒྱ་སྐྱེད་བཟོ་བཅུག་མཁན་གྱི་ཨོ་བྷ་མ་ལ་སྐད་མ་བརྒྱབ་པ་བྱས། ད་ལྟ་ཀྲམ་གྱིས་དེ་ཚོ་མེད་པ་བཟོ་ཡ་ལ་འབད་བརྩོན་བྱས་པ་དེ་ལ་ཨ་ནི་ཅིག་ཡ་ལ་འདྲ་བོ་ཅིག་སྤྲད་བྱས་ནས་ཨ་ནི་ས་ཆ་དེ་ཚོ་ལ་རྒྱ་ནག་གི་དམག་མི་འདུག་རྒྱ་ནག་གི་མེ་མདའ་འདུག་ལབ་བྱས་ནས་ཨ་ནི་སྐད་རྒྱག་ཡ་དེ་ཚོ་ཨ་ནི་ད་ཉེས་མེད་ཉེས་འདོགས་དང་དཀར་ནག་གོ་ལྡོག་རང་ཆགས་ཀྱི་རེད། ངས་དེ་ཞུ་གི་ཡོད། དེ་དང་འབྲེལ་བ་ཡོད་རྒྱུ་གཅིག་ལ་ཁ་ལི་ཧྥོར་ནི་ཡ་དང་ནིའུ་ཇར་སི་ལ་ད་རྒྱ་ནག་གི་མཚོ་ཐོག་ནས་ཅ་དངོས་དབོར་འདྲེན་བྱེད་ས་གི་འབབ་ཚུགས་དེ་ཚོ་ཆོག་མཆན་དང་ཚོང་སྒྱུར་སྤྲད་མཁན་དེ་ཨོ་བྷ་མ་གི་སྲིད་གཞུང་ཆགས་བསྡད་ཀྱི་ཡོད་རེད། ཁྲོམ་སྲིད་གཞུང་གི་སྐབས་ལ་དེ་ཚོ་ཕྱིར་འཐེན་བྱེད་ཀྱི་ནས་མེད་པ་བཟོས་བྱས་ནས་གང་ལྟར་རྒྱ་ནག་ལ་ཕྱོགས་མང་པོ་ནས་ད་གང་ལྟར་ མགོ་སྐོར་གདོང་ལེན་བྱས་ནས་བསྡད་ཡོད་རེད། རྒྱ་ནག་སྟོབས་ཆེན་ཆགས་ཡ་དེ་ཁི་ལིན་ཏོན་དང་བུ་ཤུ་ཨོ་བྷ་མ་གི་སྐབས་ལ་རྒྱ་ནག་ལ་ཚོང་གི་ཁེ་ཕན་སྤྲད་བྱས་ནས་རྒྱ་ནག་ཡར་རྒྱས་འགྲོ་ཡ་དང་ཨ་རི་བུ་ལོན་ནང་ཟུག་ཡ་དེ་ཆགས་པ་རེད། དེ་ལ་བརྟེན་བྱས་ནས་ཁྲོམ་གིས་ཨ་རི་དང་རྒྱ་ནག་བར་ལ་དྲང་བདེན་མིན་པའི་གི་ཨ་ནི་ཚོང་དེ་ལ་འགོག་སྡོམ་བྱས་བྱས་ནས། ཚོང་འབྲེལ་སྤར་བྱས་ནས་ལོ་20་ནང་ལ་བྱུང་མ་མྱོང་བའི་ད་རྒྱ་ནག་གི་དཔལ་འབྱོར་ལ་ཉམས་རྒུད་བཏང་ཡོད་རེད། གནས་ཚུལ་དེ་སོགས་ཀྱིས་ཁོ་རང་གིས་ཁྲོམ་གྱི་སྐབས་ལ་ཨ་རི་ཉམས་རྒུད་དང་རྒྱ་ནག་སྟོབས་ཆེན་ཆགས་ཡོད་རེད་ལབ་ཡ་གི་སྐད་ཆ་དེ་ཚོ་བདེན་པ་མ་ཡིན་པ་ར་འཕྲོད་ཀྱི་རེད། ངས་དེ་གཅིག་ཞུ་ཡ་ཡིན། དེ་ནི་ཁོ་རང་གི་སེམས་ཤུགས་ཡོད་པ་ཙམ་གྱིས་མི་འགྲིག་པ། བོད་དང་ཨ་རི་གི་ལོ་རྒྱུས་ཤེས་དགོས་ཀྱི་རེད་གསུངས་སོང་། དེ་ཧ་ཅང་གི་བདེན་པ་རེད། དངོས་གནས་ཚུལ་རེད། སྐད་ཆ་དེ་གསུང་བ་བཀའ་དྲིན་ཆེ་ཞུ་གི་ཡོད། གསུང་བ་ནང་བཞིན་ཁྱེད་རང་གིས་ཡང་དེ་ལག་ལེན་བསྟར་ཡག་གི་ངས་རེ་སྐུལ་ཞུ་གི་ཡོད། ག་རེ་བྱས་ནས་ལབ་པ་ན་ཁྱེད་རང་གིས་བཤད་ཕྱོགས་ཀྱི་སྐད་ཆ་མང་པོ་ཅིག་ལོ་རྒྱུས་དང་མ་མཐུན་པ། དངོས་ཡོད་གནས་ཚུལ་དང་མ་མཐུན་པ་དེ་འདྲ་ཆགས་ཀྱི་འདུག་ཨ་ནི་ལྷག་པར་དུ་ཁོ་རང་ལ་བཀའ་དྲིན་ཆེ་ཞུ་དགོས་པ་དེ། བོད་དེ་འཛམ་བུ་གླིང་གི་སྡིངས་ཆ་གི་ཐོག་ལ་ང་ཚོ་གི་སྐྱེ་བའི་སྐབས་ལ་གལ་ཆེ་ཆུང་ནོར་ཡ་ཡོད་མ་རེད། གལ་ཆེ་ཆུང་དེ་ཤེས་དགོས་ཀྱི་འདུག་གསུངས་ཀྱང་། དེ་དངོས་ཡོད་གནས་ཚུལ་རེད། ང་ཚོ་གི་དེ་ཤེས་དགོས་པ་དེ་གལ་ཆེན་པོ་ཞིག་རེད། ཤེས་དགོས་པ་ནང་བཞིན་ལག་ལེན་ལ་བསྟར་ཡ་དེ་གལ་ཆེན་པོ་ཡིན་དུས། དེ་གསུང་བ་ནང་བཞིན་ལག་ལེན་ལ་བསྟར་རོགས་བྱེད་ཞུ་གི་ཡོད། གལ་ཆེ་ཆུང་གི་ངོས་ནས་བཤད་པ་ཡིན་ན་བོད་པ་གཅིག་ལ། ག་རེ་ལབ་དགོས་རེད། བོད་ཀྱི་རྩ་དོན་ལ་གལ་ཆེ་ཅིག་ཡོད་མ་རེད། དངོས་གནས་བྱས་པ་ཡིན་ན། ཨ་རི་གི་སྲིད་དོན་ཚོགས་པ་གཉིས་ཀྱི་ཤོག་ཁག་ནང་འཛུལ་བྱས་ནས་སོ་སོའི་ཁེ་ཕན་གཉེར་བ་མ་ཡིན་པ། སོ་སོའི་ཆབ་སྲིད་ཚོགས་པ་ལས་ཀྱང་གལ་ཆེ་དེ་བོད་ཡིན་པ་ཤེས་པའི་ཐོག་ནས། ཨ་རིའི་དབུ་ཁྲིད་སུ་གཅིག་གིས་བོད་ལ་རྒྱབ་སྐྱོར་བྱས་པ་ཡིན་ན། དེ་ལ་སྲིད་དོན་ཚོགས་པ་གི་ཁྱད་པར་མི་འབྱེད་པའི་ཐོག་ནས་ང་ཚོ་གིས་བཀའ་དྲིན་ཆེ་ཞུ་དགོས་ཡ་དང་ལེགས་སོ་ཞུ་དགོས་ཡ་དེ། བོད་ཀྱི་དགོས་མཁོ་དང་བོད་མི་གཅིག་གི་ཡ་རབས་བཟང་སྤྱོད་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་འདུ་ཤེས་དང་དེ་འདྲའི་གི་ཚོར་བ་དང་དེ་འདྲའི་གི་རིགས་ཞེན་དང་འགན་སེམས་ཅིག་ཡོད་ན། ཏན་ཏན་མི་དེ་གི་བོད་དོན་འཐབ་རྩོད་དེ་གལ་ཆེ་ཆུང་བརྩི་ས་ནོར་གི་མ་རེད། མི་དེ་ཚོ་གིས་ག་དུས་ཡིན་ན་ཀྲོམ་ལ་དགྲ་ནང་བཞིན་བརྩི་བྱས་ནས་སྐྱོན་མེད་ཀྱི་སྐྱོན་འདོགས་དེ་རྩ་བ་ཉིད་ནས་བྱེད་གི་མ་རེད། དེ་ནི་ཁོང་གཅིག་པུ་མ་རེད། བོད་པ་ཁ་ཅིག་གིས་དྲ་ལམ་དེ་འདྲ་ལ་ཁ་སང་ཌི་སི་ལ་ཀྲོམ་ལ་རྒྱབ་སྐྱོར་ལ་འགྲོ་མཁན་གྱི་བོད་པ་དེ་ཚོ་གིས་བོད་པའི་རྒྱལ་དར་འཕྱར་བ་དེ་ཚོ་གིས་དམངས་གཙོ་ཚོགས་པ་ལ་ཕོག་ཐུག་འགྲོ་གི་རེད། དེ་ཚོ་སྡུག་ཅག་རེད་ཟེར་ལབ་གི་འདུག་ཡིན་ན་ལས་དེ་འདྲ་ལབ་བསྡད་མཁན་གྱི་མི་དེ་ཚོ་གིས་ཌོ་ནལ་ཀྲོམ་སྲིད་འཛིན་ཡིན་བཞིན་པའི་སྐབས་ལ་ཀྲོམ་ལ་སྡུག་རུ་སྡུག་ཚིག་ལབ་ཡོད་རེད་ད། སྡུག་རུ་སྡུག་ཚིག་ལབ་པ་མ་ཟད་དེ་ཡང་བོད་པ་གི་གསར་འགྱུར་བརྒྱུད་ལམ་ཁག་སྡིངས་ཆ་ཁག་ལ་ཡོང་བྱས་ནས་ལབ་ཡོད་རེད་ད། དེ་ང་ཚོས་གསལ་པོ་ཤེས་ཀྱི་ཡོད། དེ་འདྲའི་ལབ་པའི་སྐབས་ལ་ཁྱེད་ཚོ་གིས་ཨ་ནི། དེ་འདྲའི་ཀྲོམ་ལ་སྡུག་ཅག་ལབ་པ་ནི་སྤྱི་མཐུན་ཚོགས་པ་ལ་ཕོག་ཐུག་འགྲོ་གི་རེད། ག་རེ་བྱས་ནས་བསམ་བློ་གཏོང་མི་རེད། ད་དུང་སྐབས་དེ་དུས་ད་ལྟ་བོད་དོན་ཁྲིམས་འཆར་དེ་ཚོ་གཏན་འབེབས་བྱེད་རྒྱུ་རེད་ད། 2020་གི་བོད་དོན་ཁྲིམས་འཆར་དེ་ཚོ། དེ་ཚོ་ལ་ཁྱེད་ཚོས་ག་རེ་བྱས་ནས་རྩིས་རྒྱག་མེད་པ། ཡང་མིན་ན་དེ་ཚོ་ཁྱེད་རང་གི་ལབ་པ་ནང་བཞིན་མགོ་མ་ཚོས་བསྡད་རྒྱུ་གི་སེམས་ཤུགས་ཅིག་རེད་པས། མགོ་མ་ཚོས་བསྡད་རྒྱུ་གི་སེམས་ཤུགས་ཅིག་ཡིན་པ་ཡིན་ན་ལས་དེའི་སེམས་ཤུགས་དེ་ཨ་རི་གི་སྲིད་དོན་ཚོགས་པ་བྱེ་བྲག་གི་ཆེད་དུ་སེམས་ཤུགས་ཡིན་ན་མ་གཏོགས་དེ་བོད་པའི་རྩ་དོན་འཐབ་རྩོད་ཀྱི་ཆེད་དུ་སེམས་ཤུགས་མ་ཡིན་པ་དེ་གསལ་པོ་རེད། ཁྱེད་རང་གི་གསུང་རྒྱུ་གི་སེམས་ཤུགས་གོ་ལོག་ཟེར་ཡ་དེ་ཡོད་པ་ཡིན་ན། བོད་པ་གཅིག་གི་ངོས་ནས། བོད་དོན་སེམས་ཤུགས་ལས་ཀྱང་ཨ་རི་གི་སྲིད་དོན་ཚོགས་པ་བྱེ་བྲག་པའི་སེམས་ཤུགས་དང་འགན་ཆེ་ལེན་ཡ་དེ་ད་སེམས་ཤུགས་གོ་ལོག་དང་སྙིང་རྗེ་གོ་ལོག་ལབ་དེ་ད་དེ་རེད་ཟེར་ངས་གསལ་པོ་བྱས་ནས་ཞུ་སྙིང་བྲོ་སོང་། དེ་འདྲ་གི་ཕྱོགས་གཅིག་གཅིག་པུ་གི་ཨ་ནི་བསམ་ཚུལ་འཛིན་བསྡད་མཁན་དེ་ཚོ་མཐར་གཏུགས་པ་ཡིན་ན། ཨ་རི་གི་སྲིད་དོན་ཚོགས་པ་བྱེ་བྲག་པ་དང་ཡུ་ནན་བྱེ་བྲག་པ་གི་མི་ཡིན་པ་དང་། དེའི་ཁེ་ཕན་གྱི་དོན་དུ་ག་དུས་ཡིན་ན་ཕྱོགས་གཅིག་གཅིག་པུ་གི་སྐད་ཆ་བཤད་ཀྱི་ཡོད་དེ་ང་ཚོས་གསལ་པོ་ཤེས་ཀྱི་ཡོད། བོད་མི་མང་ལྐུགས་པ་མ་རེད། བོད་མི་མང་ལྐུགས་པ་རེད་མ་བསམ། མིང་གཏོང་དགོས་ཀྱི་ཡོད་ན་རེ་རེ་བཞིན་དུ་གཏོང་ཡ་ཡོད། ཡིན་ན་གཏོང་མ་དགོས་པ་གི་རེ་བ་བྱེད་ཀྱི་ཡོད། བོད་པ་ནང་ཁུལ་ལ་སྐད་ཆ་འདི་འདྲ་བཤད་ཡ་འདོད་པ་མེད། ད་འུ་ཐུག་ཅིག་ནས་རྩ་དོན་འཐབ་རྩོད་དང་འབྲེལ་བའི་སྐོར་ལ་ཧམ་པ་བཤད་ཡོང་དུས་མ་བཤད་ཀ་མེད་ཆགས་སོང་། སྤྱིར་བཏང་ནས་ཁ་སང་བརྙན་དང་པོ་ནང་ལོགས་ལ་ངས་འོས་བསྡུ་གི་རིམ་པ་དེ་སོང་ཟིན་པ་རེད། ད་བྷ་ཌེན་དང་ཀྲོམ་གྱི་ཡག་སྡུག་གི་སྐད་ཆ་དང་དེ་དང་འབྲེལ་བའི་པར་རིས་རྫུན་བཟོ་དེ་ཚོ་མ་བརྗེད་ན་ཡག་གི་རེད། ངས་ཞུས་པ་ཡིན། ཡིན་ན་ལས་ད་ཁོ་རང་འདྲ་བོ་དེ་འདྲ་གི་ཨ་ནི་ ཊམ་དང་བྷའི་ཌེན་བསྡུར་བྱས་ནས་བཀའ་མོལ་ཞུ་ཡོང་དུས། ཁོང་དང་ཁོང་འདྲ་བོ་དེ་འདྲ་གི། ཨ་ནི་ང་གིས་མ་ལེན་ཀ་མེད་རེད། དེ་འདྲ་བྱེད་དུས་ཡིན་གཅིག་མིན་གཉིས་ཊམ་དང་བྷའི་ཌེན་བསྡུར་བྱས་ནས་ཊམ་གྱི་སྐོར་ལ་སྐད་ཆ་བཤད་ཡིན་ན། ཁོང་གཉིས་སུ་ཡག་དང་སྡུག་ལབ་དེ་བོད་པ་གཅིག་གི་ངོས་ནས་ཁ་ཡོད་ལག་ཡོད་བོད་ལ་སུས་རོགས་པ་བྱེད་ཀྱི་འདུག་དེ་ལ་ལྟ་དགོས་ཀྱི་རེད་དྲན་གྱི་འདུག་རྒྱ་མི་ལ་སུས་ཉེ་ཡ་བྱེད་ཀྱི་འདུག་དེ་ལ་ལྟ་དགོས་ཀྱི་རེད་དྲན་གྱི་འདུག་ཊམ་གྱི་ངོས་ནས་བསམ་བློ་བཏང་ན་རྒྱ་ནག་ལ་ཁ་གཏད་དང་བོད་ལ་རོགས་པ་ག་ཚོད་བྱས་ཡོད་མེད་དེ་གོང་ལ་ཞུས་ཟིན་པའི་གནད་དོན་དེ་ཚོ་རེད། དེ་ལོ་རྒྱུས་ནང་འཁོད་ཟིན་པའི་གནད་དོན་ཅིག་རེད། ད་ཊམ་དང་བྷའི་ཌེན་བསྡུར་ནས་གླེང་བ་ཡིན་ན། ཉེ་བའི་ཆར་ལ་རྒྱ་ནག་གི་ཕྱི་སྲིད་སློབ་སྟོན་པ་གིས་ག་རེ་བཤད་ཡོད་རེད་ཟེར་ན། སྔོན་མ་ཡིན་ན་ཨ་རི་1970་ནས་ཨ་ནི་རྒྱ་ནག་གིས་ཨ་རི་གི་དངུལ་ཁང་ཆེན་པོ་དེ་ཚོ་བརྒྱུད་ནས་ཨ་རི་ལ་ཚོད་འཛིན་བྱེད་ཐུབ་ཀྱི་ཡོད་རེད། ཡིན་ན་ལས་2016་ལ་ཊམ་སྲིད་འཛིན་སླེབས་པ་ནས་ད་ང་ཚོ་གིས་ཚོད་འཛིན་བྱེད་ཐུབ་ཀྱི་མི་འདུག་ཡིན་ན་ལས་ད་བྷའི་ཌེན་སླེབས་ཀྱི་ཡོད་རེད། ཁོ་ང་ཚོའི་མི་རེད། བྷའི་ཌེན་གྱི་བུ་ཕྱུག་པོ་བཟོ་མཁན་ང་ཚོ་རེད། དེ་འདྲ་ཡིན་པའི་དུས་ད་ང་ཚོས་སྔོན་མ་ནང་བཞིན་ནི་བྷའི་ཌེན་ལ་ཤུགས་རྐྱེན་སྤྲད་ཐུབ་ཀྱི་རེད། བརྒྱུད་ལམ་ཁག་ལ་དེའི་སྐད་ཆ་དེ་ཡོངས་གྲགས་ཆགས་ཚར་བ་རེད། ཁོ་གིས་བཤད་པ་ནང་བཞིན་ད་ལྟ་ནས་ད་དངུལ་ཁང་ཁག་ཅིག་གིས་ཊམ་གྱི་ཚོང་གཉེར་ཁག་ལ་ཚོང་འབྲེལ་བྱེད་ཀྱི་མིན་ལབ་ཡ་དང་། དེ་ནས་དམངས་གཙོ་ཚོགས་པ་དང་དངུལ་ཁང་ཆེན་པོ་དེ་ཚོ་བརྒྱུད་བྱས་ནས་ད་ཊུའི་ཊར་ལ་སོགས་པ་གིས་ད་ཐ་ན་ཊམ་གྱི་སྨྲ་བརྗོད་རང་དབང་ཅིག་འཕྲོག་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རང་གིས་ཉེ་བའི་ཆར་ག་རེ་ལབ་ཡོད་ཟེར་ན། ད་ད་ལྟའི་ཆ་ལ་དུས་ཚོད་དང་གནས་སྟངས་མང་པོ་ཅིག་ང་ཚོ་གི་འདོད་པ་ནང་བཞིན་ང་ཚོ་གི་འདོད་པ་ཐོག་ལ་འགྲོ་གི་འདུག་ལབ་ཀྱིན་དགའ་པོ་བྱས་ཡོད་རེད། ཁ་གསལ་པོ་གི་ཐོག་ནས། གནས་ཚུལ་དེ་ཚོ་ང་ཚོའི་དགྲ་བོ་རྒྱ་ནག་གི་ཊམ་དང་བྷའི་ཌེན་བར་ལ་ངོས་འཛིན་དང་སྲིད་ཇུས་ཟིན་སྟངས་ཀྱི་ལྟ་སྟངས་གསལ་པོ་ཅིག་རེད། དེ་བོད་པ་ཚོ་ཧ་གོ་གི་རེད། དེ་ནས་ད་ང་ཚོ་གི་གང་ལྟར་བོད་ལ་ཁ་ཙམ་མ་ཡིན་པ་ལག་ལེན་རང་གི་ཐོག་ནས་བོད་ལ་ཤ་ཞེན་ཡོད་མཁན་ཅིག་ཡིན་ན། ཨ་ནི་ཆོལ་ཁ་བྱེ་བྲག་པ་དང་རྒྱལ་ཁབ་བྱེ་བྲག་པ་དང་། དེ་ནས་མི་སྒེར་སོ་སོ་གི་ཁེ་ཕན་བྱེ་བྲག་པ་ལས་ཀྱང་བོད་སྤྱི་པའི་རྩ་དོན་འཐབ་རྩོད་དེ་ལ་ཁ་ཞེ་གཉིས་མེད་ཀྱི་ཨ་ནི་གདམ་གསེས་མ་ནོར་བ་ཅིག་བྱེད་ཡག་གི་ངས་རེ་བ་ཞུ་གི་ཡོད། འདི་འདྲ་གི་བཟོ་འདྲ་བོ་བོད་པ་ནང་ཁུལ་ལ་ཡང་ནས་ཡང་དུ་ཅིག་ག་རེ་ལབ་དགོས་རེད། བཀའ་མོལ། ནང་ཁུལ་ལ་ཅིག་ལན་བཏབ་ཡག་གི་བཀའ་མོལ་དེ་འདྲ་བཤད་མ་དགོས་པའི་རེ་བ་དང་སྨོན་ལམ་ཞུ་གི་ཡོད། གལ་སྲིད་རྩ་དོན་འཐབ་རྩོད་ལ་ད་དུང་ཡང་འདི་འདྲ་བའི་གི་སྐད་ཆ་ཀྱོག་ཀྱོག་དེ་འདྲ་བཤད་ཡོང་ན་མུ་མཐུད་ནས་ལན་མ་བརྒྱབ་ཀ་མེད་ཆགས་ཀྱི་རེད། དེ་བྱེད་དུས་ཙམ་པ་ལ། ཨ་ནི་དེ་རིང་ཡིན་པ་ཡིན་ན་ལས་ད་དངོས་གནས་བྱས་ན་ཁོ་རང་གི་བརྙན་དེ་ནང་ལོགས་ལ་སྐད་ཆ་མང་པོ་ཅིག་ད་དུང་ཡང་ལན་རྒྱག་ཡ་འདུག་དེ་ད་དུས་ཚོད་དེ་རིང་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་དེ་བྱེད་དུས་ཙམ་པ་ལ་ངས་དེ་ག་རང་ལ་བཞག་གི་ཡིན། དེ་ནས་ཚང་མ་བཀའ་དྲིན་ཆེ།